སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་དམ་པའི་ཆོས་ཟབ་མོ་གསན། དོན་ཉམས་སུ་བླང་བ་དེའི་འོག་ཏུ་བྱང་ཆུབ་ཀྱི་ཕྱོགས་སུ་གསལ་བཏབ་ནས་གསན་པར་བྱ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ལ། བཟོད་པའི་ལེའུ་གི་སྐབས་སུ་བདག་ལ་གནོད་པ་བྱེད་པ་ལ། བདག་ལ་ཆོས་སྨྲ་བར་བྱེད་པ་ལ། ཁྲོ་བར་མི་རིགས་པ་བསྟན་པ་དང་། དེ་ནས་བདག་ལ་བརྙས་སོགས་བྱེད་པ་ལ་ཁྲོ་བར་མི་རིགས་པ་བསྟན་པ་གཉིས་སུ་གནས། གཉིས་པའི་སྐབས་སུ་ལ། དེ་ནས་གཞན་མ་དད་པར་འགྱུར་བ་ལ་སོགས་པའི་རྐྱེན་བྱས་ཀྱང་ཁྲོ་བར་མི་རིགས་ཞེས་བསྟན་པ། དེ་ནས་བརྙས་སོགས་ཀྱིས་དེ་ནས་རང་གི་འཁོར་དང་སློབ་མ་ལ་སོགས་པ་རྣམས་མ་དད་པའི་རྐྱེན་བྱས་ཀྱང་དེ་ལ་ཁྲོ་བར་མི་རིགས་ཞེས་བསྟན་པ་སྟེ། གལ་ཏེ་སེམས་ཅན་ཉམས་བྱེད་པའི། མི་སྙན་པ་ལ་ཁྲོ་ཞེ་ན། གཞན་ལ་མི་སྙན་བརྗོད་ལའང་ཁྱོད། དེ་བཞིན་ཅི་སྟེ་ཁྲོ་མི་བྱེད། གལ་ཏེ། ད་གཞན་དག་གིས་རང་ལ་མི་སྙན་པ་བརྗོད་པ། དེ་ནས་མི་སྙན་པ་བརྗོད་པ་ཟེར་ན་ད་ཡུལ་གཞན་དང་གཞན་དུ་གང་ཟག་གཞན་དང་གཞན་ལ། དེ་ནས་བཟོད་པ་སྒོམ་མཁན་བྱང་ཆུབ་སེམས་དཔའ་རང་ཉིད་ཀྱིས་དེ་ནས་སྐྱོན་དང་མཚང་འབྲུ་བ། ཚུལ་ཁྲིམས་དང་ཡོན་ཏན་ལ་སོགས་པའི་དེ་ནས་སྐྱོན་བརྗོད་པ། དེ་ལྟ་བུའི་མི་སྙན་པ་བརྗོད་པ་དེ། དེ་ནས་གཞན་དག་གིས་མི་སྙན་པ་བརྗོད་པ་དེ་ལ་དེ་ནས་ང་བཟོད་པ་སྒོམ་ཐུབ་མི་འདུག་བསམ་ན། དེའི་རྒྱུ་མཚན་གང་ཡིན་ཟེར་ན། མི་སྙན་པ་བརྗོད་པ་ལ་བརྟེན་ནས་རང་གི་འཁོར་དང་སློབ་མ་ལ་སོགས་པ་རྣམས་ཀྱི་སེམས་རྒྱུད་ཀྱི་དད་པ་ཉམས་པར་བྱེད་ཀྱི་འདུག་བསམ་དགོས་རེད། དེ་བྱེད་དུས་གལ་ཏེ་དགྲ་བོ་ལྟ་བུ་གཞན་གྱིས་དེ་ནས་བདག་རང་གི་གདུལ་བྱ་སེམས་ཅན་རྣམས་ཀྱི་སེམས་རྒྱུད་ཀྱི་དད་པའི་དགེ་བ་ཉམས་པར་བྱེད་ཀྱི་འདུག་པས། བྱེད་པས། དེ་ནས་ད་ལྟ་མི་སྙན་པ་སྨྲ་བ་དེ་ལ་བདག་ཁོང་ཁྲོ་ད་བཟོད་པ་སྒོམ་ཐུབ་ཀྱི་མི་འདུག་སྙམ་ན། མི་སྙན་པ་སྨྲ་བ་དེ་ལ་བཟོད་པ་སྒོམ་ཐུབ་ཀྱི་མི་འདུག། འདི་རྒྱུ་མཚན་དེ་གཙོ་བོ་གང་ལ་ཟེར་ན། ད་རང་ཉིད་བྱང་ཆུབ་སེམས་དཔའ་བྱས། བྱང་ཆུབ་མཆོག་ཏུ་སེམས་བསྐྱེད། སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་ཞིག་བྱས། དེ་ནས་དེ་སོང་ཙང་དེ་ནས་ད་ལྟ་དེ་སེམས་ཅན་རང་ལ་ལྟོས་པའི་འཁོར་དང་སློབ་མ་དེ་དག་གི་སེམས་རྒྱུད་ཀྱི་དད་པའི་དགེ་བ་དེ་སུན་འབྱིན་ནས་མེད་པ་བཟོས་ན། དེ་ནི་དེ་ཡག་པོ་མི་འདུག། བྱས་ཙང་སེམས་ཅན་གྱི་དད་པ་སུན་འབྱིན་མཁན། གདུལ་བྱ་སེམས་ཅན་རྣམས་ཀྱི་དང་འཁོར་སློབ་མ་རྣམས་ཀྱི་དད་པ་མེད་པར་བཟོ་མཁན། མི་སྙན་པར་བརྗོད་མཁན་དགྲ་བོ་དེ་ལ་ཚིག་པ་ཟ་གི་འདུག་བསམ་ན། དེ་ནོར་འཁྲུལ་རེད། དེ་ལ་ཚིག་པ་ཟ་རྒྱུ་ཡོད་མ་རེད། ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད་གསུངས། དེ་ནས་མི་སྙན་པ་ཁྲོ་ཞེ་ན། འོ་ན་དེ་འདྲ་ཡིན་ན་གཞན་ལ་ཡང་མི་སྙན་བརྗོད་ལའང་ཁྱོད། དེ་བཞིན་ཅི་སྟེ་ཁྲོ་མི་བྱེད་ཟེར། འོ་ན་གང་ཟག་གཞན་ལ། གང་ཟག་གཞན་ལ་ཟེར་ད་བླ་མ་ལྟ་བུ་གཞན་ལ། ད་ལྟ་ཆོས་གྲོགས་ལྟ་བུ་གཞན་ལ། དེ་ནས་མི་གཞན་དག་ལ་མི་སྙན་པར་བརྗོད་མཁན་དེ་ལ་ཡང་ཡིན་ཁྱོད་ཁྲོ་བར་རིགས་པ་རེད། རྒྱུ་མཚན་གང་ཡིན་ཟེར་ན། མི་གཞན་དག་གང་ཟག་གཞན་དག་དང་བླ་མ་གཞན་དག་དེ་ལ་ལྟོས་པའི་གདུལ་བྱ་སེམས་ཅན་རྣམས་ཀྱི་སེམས་རྒྱུད་ཀྱི་དད་པ་སུན་འབྱིན་པར་བྱེད་ཀྱི་འདུག་ག། དེ་རྒྱུ་མཚན་ཆགས་ཀྱི་འདུག་ག། དེ་འདྲའི་རེད་དུས། བླ་མ་གཞན་དེ་གི་སློབ་མ་དང་འཁོར་དེ་དག་གི་སེམས་རྒྱུད་ཀྱི་དད་པའི་དགེ་རྩ་མེད་པར་བཟོ་གི་འདུག་པས། བླ་མ་གཞན་དེ་གི་ལ་མི་སྙན་པར་བརྗོད་མཁན་ཅིག་ཡོད་ན་ཡང་དེ་ལ་ཡང་ཁྲོ་བར་བྱེད་རིགས་པ་ལ། གཞན་ལའང་མི་སྙན་བརྗོད་ལའང་ཁྱོད། དེ་བཞིན་དུ། རང་ལ་མི་སྙན་བརྗོད་མཁན་ལ་ཁྲོ་བ་བཞིན་དུ། དེ་བཞིན་དུ་ཅི་སྟེ་ན་ཁྲོ་བར་མི་བྱེད། ཁྲོ་བར་བྱེད་རིགས་པ་རེད། ཡང་དེ་བྱེད་ཀྱི་ཡོད་མ་རེད། སོ་སོ་རང་ལ་མི་སྙན་པར་བརྗོད་ན་ཁོང་ཁྲོ་བ་བྱེད་ཀྱི་ཡོད་རེད། ཁོའི་རྒྱུ་མཚན་གང་ཞིག་ཡོད་ཟེར་ན། ང་ལ་ད་སྐྱོན་མི་འདུག་སྟེ། ངའི་སློབ་མ་རྣམས་ཀྱི་སེམས་ནང་གི་དད་པའི་དགེ་བ་མེད་པ་བཟོ་གི་ཡིན་བསམ་གྱི་ཡོད་རེད། དོན་དག་འདི་བསམ་གྱི་ཡོད། འོ་ན་དེ་འདྲས་ཡིན་ན་གཞན་ལ་དེ་ནས་མི་སྙན་པར་བརྗོད་མཁན་དེ་ལ་ཡང་ཁོང་ཁྲོ་རིགས་པ་རེད། གཞན་ལ་ལྟོས་པའི་སློབ་མ་དེ་ཚོའི་སེམས་རྒྱུད་ཀྱི་དད་པ་མེད་པ་བཟོ་གི་ཡོད་རེད། འོ་དེ་སེམས་རྒྱུད་ཀྱི་དད་པ་ལ་དོ་སྣང་བྱེད་ཀྱི་ཡོད་ན། དེ་འདྲ་རེད། ད་མ་རུངས་པའི་སེམས་ཁོ་ན་རེ། མ་དད་གཞན་ལ་རག་ལས་པས། དད་པ་མེད་ལ་ཁྱོད་བཟོད་ན། ཉོན་མོངས་སྐྱེས་ལ་རག་ལས་པས། མི་སྙན་པ་ལ་ཅིས་མི་བཟོད་ཟེར། ད། དེ་བཟོད་པ་སྒོམ་མི་ནུས་པའི་གི་སྤང་བྱའི་སེམས་དེ་གི་གང་ཟེར་བ་ཟེར་ན། མི་གཞན་དག་ལ་མ་དད་པ་དེ་མི་གཞན་དག་ཁོ་རང་ལ་རག་ལས་པ་རེད། མ་དད་གཞན་ལ་རག་ལས་པ་ཟེར་ན། བླ་མ་ལྟ་བུ་གཞན་ལ། སློབ་དཔོན་ལྟ་བུ་གཞན་ལ། ཁོ་རའི་གི་སློབ་མ་དེ་ཚོ་མ་དད་པ་ཆགས་སོང་ན། དེ་གཞན་ཁོ་རང་ལ། བླ་མ་ཁོ་རང་ལ། བླ་མ་གཞན་དག་ཁོ་རང་ལ་རག་ལས་པ་རེད། ཁོ་རང་ལ་ཡང་ཡོན་ཏན་མེད་པ་དང་། ཡང་ན་སྤྱོད་པ་ཡག་པོ་མེད་པ་ལ་སོགས་པ་དེ་འདྲས་ཀྱི་རྐྱེན་བྱས་ནས། དེ་ནས་སོ་སོའི་སློབ་མ་ཐམས་ཅད་དད་པ་ལས་ལོག་འགྲོ་གི་ཡོད་པ་རེད་བསམ། མ་དད་གཞན་ལ་རག་ལས་པས། དེ་ནས་མི་གཞན་ལ་དད་པ་མེད་པ་དེ་ལ། དད་པ་མེད་པ་དང་། དད་པ་ལོག་པ་དེ་ལ། དེ་ནས་སེམས་ཁྱོད་བཟོད་པར་བྱེད། ཁྱོད་ཟེར་མཁན་དེ། དད་པ་མེད་ལ་ཁྱོད་བཟོད་ན་ཟེར་མཁན་ཁྱོད་དེ་སུ་ལ་གོ་བ་ལེན་དགོས་རེད་ཟེར་ན། རང་གི་སེམས་དེ་བཟོད་པ་སྒོམ་འདོད་མེད་པའི་སྤང་བྱའི་སེམས་དེ་ལ་ད་ཁྱོད་ཟེར་སྐབས་འདི་ཚོ་བཤད་དགོས། སྤང་བར་བྱ་བའི་སེམས་ཁྱོད། བྱང་ཆུབ་སེམས་དཔའ་ཡིན་པར་ཁས་ལེན་གྱི་ལེན་གྱི་ལ་ཡ། གནོད་བྱེད་ལ་བཟོད་པ་སྒོམ་ཐུབ་མི་ཐུབ་མཁན་གྱི། དེ་ནས་ད་ལྟ་སྤང་བྱའི་སེམས་ཁྱོད། གཞན་དག་ལ་མ་དད་པ་དེ། གཞན་དག་མ་དད་པར་བྱ་ཡུལ་གྱི་གང་ཟག་དེ་རང་ལ་རག་ལས་འདུག་པས་ན། གཞན་ལ་མ་དད་པ་དེ་ལ་ཁྱོད་བཟོད་སྒོམ་བྱེད་ཐུབ་ན། དད་པ་མེད་ལ་ཁྱོད་བཟོད་ན། དེ་ནས་འོ་ན་ཉོན་མོངས་སྐྱེས་ལ་རག་ལས་པས། མི་སྙན་པ་ལ་ཅིས་མི་བཟོད་ཟེར། རང་ཉིད་ལ་མི་སྙན་པར་བརྗོད་མཁན་དེ་ལ་ཡང་འོ་ན་བཟོད་སྒོམ་བྱེད་དགོས་འདུག་རྒྱུ་མཚན་གང་ཡིན་ཟེར་ན། དེ་ནས་མི་སྙན་པར་སྨྲ་བར་གང་ཟག་དེ་གཅིག་པོ་ལ་ཡང་ཁག་མི་འདུག་ཁོའི་སེམས་རྒྱུད་ཀྱི་ཉོན་མོངས་པ་སྐྱེས་པ་དེ་ལ་རག་ལས་འདུག་ཉོན་མོངས་པ་སྐྱེས་པ་དེ་ལ་རག་ལས་འདུག་པས། དེ་ནི་ད་ལྟ་རྐྱེན་དེ་ལ་རག་ལས་འདུག་པས། རང་ལ་མི་སྙན་པར་སྨྲ་བ་དེ་ལ་ཡང་བཟོད་སྒོམ་བྱེད་དགོས་པས། རང་གི་སློབ་མ་རྣམས་ཀྱི་དད་པ་ལོག་ན་འདྲ། མ་ལོག་ན་འདྲ། དེ་དེ་དད་པ་ལོག་པའི་རྐྱེན་བྱས་ན་འདྲ། མ་བྱས་ན་འདྲ། རང་ལ་མི་སྙན་པར་སྨྲ་བའི་གང་ཟག་དེ་ལ་ཁག་མི་འདུག་ཁོའི་སེམས་རྒྱུད་ཉོན་མོངས་པས་དཀྲུགས་པ་རེད་བསམ། འོ་དེ་ལ་བསམ་ཤེས་བྱས་ནས་རང་དབང་མེད་པར་མི་སྙན་པར་བརྗོད་པ་རེད་བསམ། བཟོད་སྒོམ་བྱེད་དགོས་སོ་གསུངས་པས། མི་སྙན་པ་ལ་ཅིས་མི་བཟོད། དེ་གང་ཡིན་ཟེར་ན། གཞན་དག་མ་དད་པ་དེ་ལ་ཡང་ང་བཟོད་སྒོམ་བྱེད་ཐུབ་ཀྱི་འདུག་གང་ཡིན་ཟེར་ན། ཁོ་མ་དད་པ་དེ། མ་དད་པ་བྱེད་མཁན་ཡོད་པ་ཁག་ཡོད་མ་རེད། ཡུལ་དེ་རང་ལ་ཡང་དེ་ནས་ཡོན་ཏན་དང་ཀུན་སྤྱོད་ཀྱི་སྐྱོན་ཡོད་རེད། དེ་ལ་རག་ལས་པའི་རྒྱུ་མཚན། དེ་ནས་མ་དད་པ་དེ་ལ་ང་བཟོད་སྒོམ་བྱེད་ཐུབ་ཀྱི་སྐྱོན་མི་འདུག་ཟེར། དེ་འདྲ་ཡིན་ན་ཁྱོད་རང་ལ་ཡང་སྤང་བྱའི་སེམས་ཁྱོད་རང་ལ་ཡང་དེ་ནས་མི་སྙན་པ་བརྗོད་མཁན་དེ་ལ་བཟོད་སྒོམ་བྱེད་ཐུབ་ཀྱི་རེད། གང་ཡིན་ཟེར་ན་ཁོ་མི་སྙན་པ་བརྗོད་མཁན་ཁོ་ལ་ཁག་ཡོད་མ་རེད། ཁོའི་སེམས་ནང་གི་ཉོན་མོངས་པ་དཀྲུགས་རང་དབང་མེད་པ་བྱེད་ཀྱི་ཡོད་རེད། དེ་གཉིས་རྒྱུ་མཚན་རྒྱུ་རྐྱེན་གཞན་ལ་ལྟོས་པ་ཡིན་པ་དེ་གཅིག་པ་རེད་གསུངས་པ་རེད། མི་སྙན་པ་ལ་ཅིས་མི་བཟོད། སྐུ་གཟུགས་མཆོད་རྟེན་དམ་ཆོས་ལ། འཁྱལ་ཞིང་འཇིག་པར་བྱེད་པ་ལའང་། བདག་ཞེ་སྡང་མི་རིགས་ཏེ། སངས་རྒྱས་སྲོག་ལ་གནོད་མི་མངའ། ཞེས་གསུངས་ཏེ། ཞེས་གསུངས་ཏེ། ད་འདི་གིས་གང་བསྟན་དགོས་པ་ཟེར་ན། གནོད་བྱེད་ཀྱི་དགྲ་བོ་ཁག་ཅིག་གིས་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་གྱི་རྟེན་ལ་དེ་ནས་བཤིག་པ་དང་། གཏོར་བ་དང་། དེ་ནས་ཉམས་པར་བྱེད་པ། མེ་ལ་བསྲེག་པ། ཆུ་ལ་བསྐྱུར་བ་ལ་སོགས་པ་དེ་འདྲས་བྱས་སོང་ན། ད་དེ་དག་ལ་དད་པ་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་ཁོང་ཁྲོ་ཆེན་པོ་སྐྱེ་ཡོང་། ཡིན་ན་ཡང་དེ་འདྲས་བྱེད་མཁན་ཅིག་ཡོད་པ་ཡིན་ནའི་རང་གི་སེམས་གཏིང་ནས་ཁོང་ཁྲོ་ཆེན་པོ་བྱེད་རྒྱུ་ཡོད་མ་རེད། ཁོང་ཁྲོ་བྱས་ན་རང་གི་དེ་ནས་དགེ་རྩ་འཇོམས་པ་ལ་སོགས་པའི་གནོད་པ་ཡོད་པ་དང་ཕན་ཐོགས་ཡོད་མ་རེད་གསུངས། སྐུ་གཟུགས་དང་། སངས་རྒྱས་ཀྱི་སྐུ་གཟུགས་དང་། དེ་བཞིན་དུ་མཆོད་རྟེན་དང་། དམ་ཆོས་གླེགས་བམ་ལ། དེ་ནས་འཁྱལ་ཞིང་། འཁྱལ་ཞིང་ཟེར་ན། སྐད་ཆ་ཚིག་རྐྱང་པ་དེ་ནས་ག་ཅུ་མ་ཅུ་བཤད་ཟེར་བ། དེ་ནས་ད་ལྟ་དེ། ཚུལ་དང་མི་མཐུན་པ་སྨྲ་བ། ཚུལ་དང་མི་མཐུན་པ་སྨྲ་བ། ད་དེ་འདྲས་དེ་ད་དཔེར་ན་སྐུ་གསུང་ཐུགས་རྟེན་གཏོར་ཡག་དང་སྐུ་གསུང་ཐུགས་རྟེན་བཤིག་ཡག་ལ་སོགས་པ་དེ་འདྲས་ཀྱི་དུས་སྐབས་སྔ་མ་ཤར་མྱོང་ཡོད་རེད། ད་1960 70འི་ནང་དུ་བ། དེ་ནས་ད་70ཟེར་ན་གཙོ་བོ་60འི་ནང་དུ་བ། ཕྱི་ལོ་1960འི་ནང་དུ་བ་ད་སྐུ་གསུང་ཐུགས་རྟེན་བཤིག་ཡག་དང་གཏོར་ཡག་ལ་སོགས་པའི་དེ་འདྲའི་དུས་སྐབས་ཤར་བ་རེད། དེའི་སྐབས་ལ་ཡང་དེ་ནས་གཏོར་དུས་ཙ་ནས་གཏོར་བ་ཙམ་མ་ཟད་པའི་ཁ་ནས་སྐད་ཆ་དེ་ནས་སྡུག་གི་ངན་ཚད་བཤད། ད་དེ་འདྲ་བྱས་ཡོད་རེད་ཟེར་གྱི་འདུག་ག་འོ་དེ་བྱེད་དུས་ད་འཁྱལ་ཞིང་ཟེར་ན་དེ་ནས་ཁ་ནས་དད་པ་ལོག་པ། མ་དད་པ། མ་གུས་པ། ད་སྐུ་གསུང་ཐུགས་རྟེན་ལ་བརྙས་བཅོས་མཐོང་ཆུང་ཁྱད་གསོད་ཀྱི་ཚིག་རྣམ་པ་སྣ་ཚོགས་སྨྲ་བ་དེ་ལ་འཁྱལ་བ་ཟེར། འཁྱལ་ཞིང་། དེ་བཞིན་དུ་འཇིགས་པར་བྱེད་པ་ལའང་། ད་འཇིགས་པར་བྱེད་པ་དེ་ཐོ་བ་ལྟ་བུ་གིས་འཇིགས་པར་བྱེད་པའམ་མེ་ལ་བསྲེགས་པའམ་ཆུ་ལ་བསྐྱུར་བ་ལ་སོགས་དེ་ལྟ་བུའི་འཇིགས་པར་བྱེད་པ་ལའང་། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་བདག་གིས་དེ་ལ་ཞེ་སྡང་བའི་སྒོ་ནས་ཁོང་ཁྲོ་བ་མི་རིགས་ཏེ། མི་རིགས་ཏེ། སངས་རྒྱས་སོགས་ལ་གནོད་མི་མངའ། སངས་རྒྱས་དང་ཆོས་དང་། དེ་ནས་ཆོས་སྐུའི་རྟེན་མཆོད་རྟེན་དང་དེ་དག་ལ་གནོད་པ་མི་མངའ་བ་ཡིན། མདོར་ན་དཀོན་མཆོག་ལ་གནོད་པ་ཡོད་མ་རེད་གསུངས། དེ་ནས་དཀོན་མཆོག་ལ་གནོད་པ་མེད་དུས་དེ་ནས་སོ་སོ་རང་ཉིད་ཀྱིས་དེ་ལ་ད་ལྟ་དེ་ཁོ་རང་གི་ལས་ངན་བསགས་པ་ལ་སྙིང་རྗེ་སྒོམ་རྒྱུ་རེད་མ་གཏོགས་དེ་ལ་ཁོང་ཁྲོ་བ་བྱེད་མི་ཉན་པ་རེད་གསུངས། འོ་དེ་གཅིག་བྱས། ད་དེ་གི་གང་ལ་ཟེར་ན། དཀོན་མཆོག་གི་རྟེན་ལ་དེ་ནས་ཁྱད་གསོད་དང་མཐོང་ཆུང་གི་རྟེན་བཤིག་པ་དང་། རྟེན་ཆུ་ལ་བསྐྱུར་བ་དང་མེ་ལ་བསྲེག་པ་ལ་སོགས་པའི་སྐུ་གསུང་ཐུགས་ཀྱི་རྟེན་ལ་གནོད་པ་བྱེད་མཁན་ཚབས་ཆེན་བྱེད་མཁན་ཞིག་ཡོད་ན་ཡང་། དེ་ལ་ཁོང་ཁྲོ་བྱེད་མི་ཉན། ཞེ་སྡང་ལངས་མི་ཉན་གསུངས། འོ་དེ་གསུངས། དེ་ནས་བླ་མ་གཉེན་ལ་སོགས་པ་དང་བཤེས་ལ་གནོད་པ་བྱེད་རྣམས་ལའང་སྔ་མའི་ཚོགས་ཀྱི་རྐྱེན་དག་ལས་བྱུང་བར་མཐོང་ནས་ཁྲོ་བ་ལྡོག་ཁྲོ་བ་ལྡོག་ཞེས་གསུངས། ད་རང་ལ་འཁོར་བ་ལས་གཏན་དུ་ཐར་བའི་ཐབས་ཕྱིན་ཅི་མ་ལོག་པ། དེ་ནས་མ་ནོར་བ་ཡོངས་སུ་རྫོགས་པ་སྟོན་གནང་མཁན་བླ་མ་དགེ་བའི་བཤེས་གཉེན་དང་། དེ་བཞིན་དུ་གཉེན་ལ་སོགས་པ་དང་ཟེར་དུས་གཉེན་དེ་དེ་ནི་རང་གི་ཕ་མ་དང་། སྤུན་མཆེད་ཀྱི་གཉེན་དང་། ལ་སོགས་པ་འཁོར་དང་གཡོག་པོ་ལ་སོགས་པ་དང་། བཤེས་ལ་ཟེར་དུས་དེ་ནི་ད་ལྟ་གྲོགས་པོ་གྲོགས་མཆེད་མཛའ་བཤེས་དང་ལ་དགྲ་བོས་གནོད་པ་བྱེད་པ་རྣམས་ལའང་། དེ་ནི་རང་ཉིད་ཀྱི་ཁོང་ཁྲོ་བ་མི་རིགས་ཏེ། ཁོང་ཁྲོ་བ་མི་རིགས་ཏེ། སྔ་མའི་ཚུལ་གྱི་རྐྱེན་དག་ལས་འགྱུར་བར་མཐོང་ནས་ཁྲོ་བ་དང་། སྔ་མའི་ཚུལ་གྱིས་ཟེར་དུས་སྔར་བཤད་ཟིན་པ་བཞིན་དུ་ཟེར། སྔར་གང་བཤད་ཚར་བ་ཟེར་ན་ཁ་ས་གོང་དུ་བཤད་ཡ་དེའི་ནང་ལོགས་ལ། ཉེས་པ་ཇི་སྙེད་ཐམས་ཅད་དང་། སྡིག་པ་རྣམ་པ་སྣ་ཚོགས་པ། དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་། རང་དབང་ཡོད་པ་མ་ཡིན་ནོ་ཟེར་བ་དེ། དེ་ནས་ད་ལྟ་ཉོན་མོངས་པ་ཁོང་ཁྲོ་དང་། ད་ལྟ་དེ་ང་རྒྱལ་དང་ཕྲག་དོག་ལ་སོགས་པའི་ཉེས་པ་ཇི་སྙེད་ཅིག་ཡོད་པ་དང་། སྲོག་གཅོད་དང་མ་བྱིན་པའི་ལེན་ལ་སོགས་པའི་སྡིག་པའི་ལས་ངན་ཇི་སྙེད་ཅིག་ཡོད་པ་ཐམས་ཅད་དེ་ནས་རྐྱེན་གྱི་སྟོབས་ལ་བརྟེན་ནས་བྱུང་བ་ཡིན། རྐྱེན་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་བྱུང་བ་ཡིན། ཡིན་ཙང་ཁོ་རང་དངོས་པོ་ཁོ་རང་གི་ངོས་ནས་རང་དབང་ཡོད་པ་མ་རེད། རང་དབང་ཡོད་པ་མ་རེད། དེ་བྱས་ཙང་དེ་ནས་ད་ལྟ་ཆོས་ལ་ངེས་སེམས་ཀྱི། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་མཁན་དེ་བསམ་བློ་གཏོང་སྟངས་དེ་འདྲ་ཞིག་ཤེས་དགོས། སྔ་མའི་ཚུལ་གྱི་རྐྱེན་དག་ལས་འགྱུར་བ་མཐོང་ནས། འགྱུར་བར་མཐོང་ནས་ཁྲོ་བ་དང་ཁོང་ཁྲོ་བྱེད་མི་ཉན། ཆོས་ལ་ངེས་སེམས་ཀྱི་བཟོད་པ་དེ་འཇམ་མགོན་བླ་མས་གཉིས་གསུངས་པ་རེད། ད་ལྟ་དེ་ཐུབ་པ་གོང་ས་གི་སྐབས་སུ་ལ། དེ་ནས་ཀུན་རྫོབ་ཀྱི་ཆོས་ལ་ངེས་སེམས་ཀྱི་བཟོད་པ་དང་། དོན་དམ་པའི་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར། འོ་དེ་གཉིས་གསུངས། ཀུན་རྫོབ་ཀྱི་ཆོས་ལ་ངེས་སེམས་ཀྱི་བཟོད་པ་གསུངས་མཁན་དེ་ད་ལྟ་གོང་བཤད་ཡ་དེ། ཉེས་པ་ཇི་སྙེད་ཐམས་ཅད་དང་། སྡིག་པ་རྣམ་པ་སྣ་ཚོགས་པ། དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་བ་ཡིན་པས་རང་དབང་ཡོད་པ་མ་རེད་བསམ། དངོས་པོ་དཔེར་ཆ་བཞག་ན་དགྲ་བོ་དེ་རང་གི་ལུས་དང་སེམས་ལ་གནོད་པ་བྱས་བྱུང་ན། དགྲ་བོས་དེ་ནས་ལུས་ལ་གནོད་པ་བྱས་པའི་རྡོ་དང་དབྱུག་པ་དང་མཚོན་ཆ་ལ་སོགས་པ་དེ་ལ་ཁག་ནི་དགྲ་བོ་གི་ལག་པས་གཡུགས་པ་རེད། བསྐུལ་བ་རེད་བསམ། དགྲ་བོའི་ལག་པ་ལ་ཁག་ནི་ཁོའི་སེམས་ཀྱི་ཉོན་མོངས་པའི་སེམས་རྒྱུད་དཀྲུགས་ནས་དེ་ནས་ད་ལྟ་དེ་རྡོ་དང་དབྱུག་པ་ལ་སོགས་པ་འཆང་ནས་མི་ལ་གནོད་བྱེད་ཀྱི་ཡོད་པ་རེད། ཡང་དགྲ་བོའི་ཁ་ནས་སྐད་ཆ་གང་བྱུང་མང་བྱུང་བཤད་ནས་རང་གི་སེམས་ལ་ཕོག་པའི་སྐད་ཆ་བཤད་བྱུང་ན། ད་དེ་ཁ་དེ་ལ་ཁག་ཡོད་མ་རེད། ཁོ་སེམས་ཀྱི་ཉོན་མོངས་པ་དཀྲུགས་འོང་དུས་ད་ནས་དེ་ ལོས་ཤེས། དཔེར་ན་སྨྱོན་པ་རང་བཞིན་རེད་བསམ་བསམ་སོང་། ཉོན་མོངས་པ་ཁོ་ལ་ཡང་དེ་ནས་ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན་གསུངས། རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་བྱུང་བ་ཡིན་ཙང་ཉོན་མོངས་ཁོ་ལ་ཁག་མི་འདུག་བསམ་བསམ། འདུག་ཟེར་ནས་ཀུན་རྫོབ་ཀྱི་ཆོས་ལ་ཡང་དགེ་སེམས་ཀྱི་བཟོད་པ་ཟེར། འདུག་ཟེར། དོན་དམ་པའི་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་ན། དེ་ནས་ཁ་ས་གོང་དུ་ལ་ཡང་དེ་ནས་གཙོ་བོ་ཤེས་བྱ་གང་ཡིན་པ་དང་བདག་ལྟ་བ་གང་ཡིན་པ་ཟེར་མཁན་དེ་ལྟར་དུ་དེ་ནས་ཁོ་རང་མ་སྐྱེས་པའི་ཕྱིར་ན་གསུངས། ཁོ་རང་མ་སྐྱེས་པའི་ཕྱིར་ན། མ་སྐྱེས་པར་ནི་དེ་མིན་ན། དེ་ཚེ་སྐྱེ་བར་འདོད་པ་གང་སོགས། ད་དེ་འདྲའི་བཤད་ཡོང་དུས་ད་ནི། གཙོ་བོ་དང་ཤེས་རིག་གི་སྐྱེས་བུ་དེ་དག་རང་བཞིན་གྱིས་སྐྱེ་བ་མེད། བདེན་པར་མ་གྲུབ། མེད་པ་ཡིན་པའི་ཕྱིར་ན། དོན་དམ་པར་མེད་པ་ཡིན་པའི་ཕྱིར་ན། དེ་ནི་རང་དབང་གི་བྱེད་པ་པོ་གནོད་པ་བྱེད་པ་པོ་མེད། དེའི་ཕྱིར་ན་དེ་ལ་བཟོད་སྒོམ་བྱེད་དགོས་ཟེར། འོ་དེ་ལ་ཡང་གང་ཡིན་ཟེར་ན། དོན་དམ་པའི་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར། དེ་འདྲས་སུ་ཁོ་གང་ཡིན་ཟེར་ན་སྟོང་ཉིད་ལ་བསམ་བློ་བཏང་། སྟོང་པ་ཉིད་ལ་བསམ་བློ་བཏང་། དེ་ནས་བྱེད་པ་པོ་མེད་པ། རང་བཞིན་གྱིས་མ་གྲུབ་པ། གནོད་བྱེད་རང་བཞིན་གྱིས་མ་གྲུབ་ལ། གནོད་བྱ་རང་བཞིན་གྱིས་མ་གྲུབ། གནོད་པ་རང་བཞིན་གྱིས་མ་གྲུབ། གང་གིས་གང་ཞིག་གང་ལ་གནོད་པ་བྱེད། གསུམ་དུ་དམིགས་པ་ཡོད་ན་ཚུལ་ཁྲིམས་དེ་སོགས། ད་དབུ་མ་འཇུག་པ་ལས་གསུངས་པ་ནང་བཞིན་གྱི་གནོད་བྱ་དང་གནོད་བྱེད་དང་གནོད་པའི་བྱ་བ་དང་གསུམ་པོ་དེ་རང་བཞིན་མེད་པ་ཤེས་སོང་ན་དོན་དམ་པའི་ལྟ་བས་ཟིན་པ་རེད། དོན་དམ་རྟོགས་པའི་ལྟ་བས་ཟིན་པ་རེད་གསུངས། འོ་དེ་འདྲའི་གི་གསུངས་པ་དེ་ཡིས་ད་ལྟ་གང་རེད་ཟེར་ན། ཆོས་ལ་ངེས་སེམས་ཀྱི་བཟོད་པ། སྟོང་ཉིད་དུ་ཤེས་ནས། དངོས་པོ་སྟོང་ཉིད་དུ་ཤེས་ནས། གནོད་བྱེད་སྟོང་ཉིད་དུ་ཤེས། གནོད་བྱ་སྟོང་ཉིད་དུ་ཤེས། གནོད་པའི་བྱ་བ་སྟོང་ཉིད་དུ་ཤེས། དེ་ནས་དགྲ་བོས་རང་ལ་གནོད་པ་བྱས་པའི་བྱ་བྱེད་ལས་གསུམ་དེ་རང་བཞིན་མེད་པར་ཤེས་ནས་བཟོད་པ་སྒོམ་ཤེས་སོང་ན། དེ་ལ་དོན་དམ་པའི་ཆོས་ལ་ངེས་སེམས་ཀྱི་བཟོད་པ་གསུངས། དེ་ནས་འཇམ་མགོན་བླ་མས་དེ་འདྲ་གསུངས་པ་རེད། འོ་དེ་འདྲ། ད་འདི་སྔ་མའི་ཚུལ་གྱིས་རྐྱེན་དག་ལས་འགྱུར་བར་མཐོང་ནས་ཁྲོ་བ་དང་། འདི་འགྲེལ་པ་ཁ་ཅིག་གི་ནང་ལོགས་ལ་ཡང་འདི་གིས་གང་གསུངས་པ་ཟེར་ན། བླ་མ་དགེ་བའི་བཤེས་གཉེན་རྣམས་ཀྱི་ཆེད་དུ་གནོད་པ་བྱས་ན། ཁ་ཅིག་གིས་ཟེར་ན་བླ་མ་དགེ་བའི་བཤེས་གཉེན་རྣམས་ཀྱི་ཆེད་དུ་སྡིག་པ་བསགས་ན་སྡིག་པ་ཡོད་མ་རེད་བསམ་གྱི་ཡོད། དད་པ་ཆེ་དྲགས་དྲགས་པ་ད་ཆོག་བླ་མའི་ཆེད་དུ་སྡིག་པ་བསགས་ན་སྡིག་པ་ཡོད་མ་རེད་བསམ། འདི་ད་དུང་དགེ་བ་ལ་འགྲོ་གི་ཡོད་རེད་བསམ་པའི་ཉེན་ཁ་ཡོད། འོ་དེ་ལ་ཡང་ད་སྤྱོད་འཇུག་ནང་ལ་བླ་མ་གཉེན་ལ་སོགས་པ་དང་བཤེས་ལ་གནོད་པ་བྱས་རྣམས་ལ་སྔ་མའི་ཚུལ་གྱིས་རྐྱེན་དག་ལས་འགྱུར་བར་མཐོང་ནས་ཁྲོ་བ་ལྡོག་ཁྲོ་བར་བྱས་ན་སྡིག་པ་ཡོད་པ་བསྟན་ཡོད་པས་ན། བླ་མའི་ཆེད་དུ་ཁྲོ་བར་བྱས་ན་སྡིག་པ་ཡོད་པ་བསྟན། དེ་འདྲས་སོང་ཙང་དེ་ནས་འཕགས་པ་ཐོགས་མེད་ཀྱིས་འདི་གསུངས་པ་རེད། དེ་ནས། བླ་མ་རྣམས་ཀྱི་དོན་དུ་འཕྲོག་པར་བྱེད་པ་དེ་ལ་ནི་གསུངས། བླ་མ་རྣམས་ཀྱི་དོན་དུ་འཕྲོག་པར་བྱེད་པ་དེ་ལ་ནི། ཆོས་སུ་འགྱུར་རོ་སྙམ་ནས་འཕྲོག་པར་བྱེད་ན་གཏི་མུག་ལས་བྱུང་བའི་མ་བྱིན་པ་ལེན་པ་ཡིན་པར་རིག་པར་བྱའོ་གསུངས། བླ་མའི་ཆེད་དུ་གཞན་དག་གི་རྒྱུ་ནོར་འཕྲོག་བཅོམ་བྱས་ན། དེ་ད་དུང་བླ་མའི་ཆེད་དུ་འཕྲོག་བཅོམ་བྱས་ན་དེ་ལ་དགེ་བ་ཡོད་རེད་ཆོས་རེད་བསམ་ན་འདི་གཏི་མུག་གི་མ་བྱིན་པ་ལེན་པ་ཟེར་ཡག་པོ་ཡོད་རེད་གསུངས། དེ་ག་ནང་བཞིན་གྱི་འཕགས་པ་ཐོགས་མེད་ཀྱི་གསུང་གཅིག་གི་ནང་ལ་ཡང་། མཆོད་སྦྱིན་གྱི་ཆེད་དུ་མཆོད་སྦྱིན་གྱི་རྒྱུ་དང་ཡོ་བྱད་འཕྲོག་པར་བྱེད་པ་དེ་ཡང་ནི། གཏི་མུག་ལས་བྱུང་བའི་མ་བྱིན་པ་ལེན་པ་ཡིན་པར་རིག་པར་བྱའོ་གསུངས། མཆོད་སྦྱིན་གྱི་དོན་དུ་མཆོད་སྦྱིན་གྱི་རྒྱུ་དང་ཡོ་བྱད་འཕྲོག་པར་བྱེད་པ། མཆོད་སྦྱིན། དཀོན་མཆོག་ལ་མཆོད་པ་ཕུལ་ཡ་དང་། ད་ལྟ་ག་ས་དེ་ཉམ་ཐག་ལ་སྦྱིན་པ་གཏོང་ཡ་གི་ཆེད་དུ་དེ་ནས་གཞན་གྱི་རྒྱུ་ནོར་འཕྲོག་བཅོམ་བྱས་ན། མཆོད་སྦྱིན་གྱི་དོན་དུ། མཆོད་སྦྱིན་གྱི་རྒྱུ་དང་ཡོ་བྱད་འཕྲོག་པར་བྱེད་པ་དེ་ཡང་ནི། དེ་ནི་གཏི་མུག་ལས་བྱུང་བའི་མ་བྱིན་པ་ལེན་པ་ཡིན་གསུངས། ད་དེ་བཤད་དགོས་ཡ་རྒྱུ་མཚན་གང་ཡིན་ཟེར་ན། འདི་སྤྱོད་འཇུག་ནང་ལ་ཡང་བླ་མ་གཉེན་ལ་སོགས་པ་དང་ཟེར་ཡ་དེ། བླ་མའི་དོན་དུ་འཕྲོག་པར་བྱེད་ན། དེ་ཡང་སྡིག་པ་རེད་གསུངས། དེ་ལ་སྡིག་པ་ཡོད་རེད་གསུངས་ཡོད་པ་དོན་དག་དེ་ང་རང་ཚོ་མང་པོ་ཅིག་གིས་ད་གསང་སྔགས་ཀྱི་སྐབས་འདྲ་བོ་ཡིན་པ་ཡིན་ནའི། མདོ་མཚན་ཉིད་ཐེག་པའི་སྐབས་འདྲ་བོ་ཡིན་པ་ཡིན་ནའི་དེ་ཚོའི་སྐབས་ལ་ཡང་བླ་མའི་དོན་དུ་ལ་ཡང་ད་དེ་ནས་ཅིག་སྡིག་པའི་བྱ་བ་བྱས་པ་ཡིན་ནའི་དེ་ལ་སྡིག་པ་ཡོད་པ་མ་རེད་བསམ་བསམ་ཅིག་སྒོམ་པའི་ཆེད་དུ་ད་སངས་རྒྱས་ཀྱི་བསྟན་པའི་དོན་དུ་སྡིག་པ་བསགས་ན་ཡང་དེ་ལ་སྡིག་པ་ཡོད་པ་མ་རེད་བསམ་བསམ་སོང་། ད་དེ་འདྲས་ཀྱི་ལས་འབྲས་ཀྱི་གནད་མི་ཤེས་པའི་རྐྱེན་གྱིས་དེ་ནས་ད་ལྟ་སྡིག་པ་དངོས་གནས་ཅིག་བསགས་སོང་ན་སྡིག་པ་ཡོད་ཡོད་པ་སུའི་ཆེད་དུ་ཡིན་པ་ཡིན་ཁས་ལེན་པ་རེད། ད་ཡིན་ན་ཡང་ཀུན་སློང་གི་བསམ་པ་དེ་ད་ལྟ་དེད་དཔོན་སྙིང་རྗེ་ཅན་མི་ནག་མདུང་ཐུང་ཅན་བསད་པ་ལྟ་བུའི་ལྷག་བསམ། དེ་བྲམ་ཟེ་སྤྱི་བོ་དཀར་མས་ཚོང་དཔོན་གྱི་བུ་མོར་མི་ཚངས་པ་སྤྱད་པ་ལྟ་བུའི་ལྷག་བསམ་ཅིག་ཡོད་ན། དེ་ནི་ད་ལྟ་དེ་གི་བྱ་བ་དེ་ཕྱི་ཚུལ་ནས་བལྟས་ན་མི་དགེ་བ་ཡིན་ཀྱང་དོན་ལ་དགེ་བ་ཆེན་པོ་ཅིག་དང་སྟོབས་ཆེན་ཅིག་ཏུ་འགྲོ་གི་ཡོད་པ་དེ་སངས་རྒྱས་ཀྱི་མདོ་ལས་ལན་གཅིག་མ་ཡིན་པ་གསུངས་པ་རེད། སྤྱིར་བཏང་གི་ཁོང་ཁྲོ་མཚན་ཉིད་པ་ཅིག་དང་ཁོང་ཁྲོ་རང་མཚན་པ་ཅིག་སྐྱེས་ན་སུའི་ཆེད་དུ་སྐྱེས་ན་མ་སྐྱེས་ན་ད་ག་ལ་དེ་སྡིག་པ་རང་རེད། དེ་སོང་ཙང་འགྱུར་བར་མཐོང་ནས་ཁྲོ་བ་ལྡོག་འགྱུར་བར་མཐོང་ནས་ཁྲོ་བ་ལྡོག་ལས་འབྲས་བཤད་དུས་ད་ནས་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་ལ་ཆེད་དུ་མ་བྱས་པ་ཞེས་བྱ་བ་མེད་གསུངས། གང་ལྟར་ཁོང་ཁྲོ་ཞིག་ལངས་པའི་གཞུག་གུ་དེ་ལ་རྐང་བཙུགས་མ་བྱས་པའི་ཁོང་ཁྲོ་མོ། དེ་ལས་ད་ལྟ་དེ་ཁོང་ཁྲོ་ལངས་པའི་གཞུག་གུ་ལ་ཁོང་ཁྲོ་རང་རེད། གནོད་སེམས་སྐྱེས་པའི་གཞུག་གུ་གནོད་སེམས་རང་རེད་མ་གཏོགས་དེ་ལས་དེ་ད་ལྟ་དེ་ཆེད་དུ་མ་བྱས་པའི་དེ་ནས་ཟེར་ཡ་ཡོད་མ་རེད། དཔེར་ན་ད་ལྟ་སྲོག་གཅོད་ཀྱི་ལས་ངན་ལྟ་བུ་ཅིག་ཆ་བཞག་ན། རྐང་བཙུགས་མ་བྱས་པ་རྒྱག་ཉེས་ཕོག་ཉེས་ཤོར་བ་དེ་འདྲ་དང་། རྒྱག་ཉེས་ཕོག་ཉེས་ཤོར་མི་བསད་པ་དང་། རྒྱག་ཉེས་ཕོག་ཉེས་ཤོར་མི་བསད་དུད་འགྲོ་བསད་པ་དང་། དེ་ནས་རྒྱག་ཉེས་ཕོག་ཉེས་ཤོར་ནས་མིག་གིས་མ་མཐོང་བ་ལ་སོགས་པའི་དེ་འདྲའི་རྐྱེན་པས་རྐང་བཙུགས་མ་བྱས་ན་ཡང་སེམས་ཅན་རྐང་པའི་འོག་ལ་འབུ་སྲིན་ཤི་བ་ལ་སོགས་པ་དེ་འདྲའི་གི་འབུ་སྲིན་ཤི་བ་རེད། སྲོག་ཆད་པ་རེད། དེ་ཡིན་ནའི་སྲོག་བཅད་པའི་དེ་ནས་སྡིག་པ་དངོས་གཞི་དེ་ཡོད་རེད་མོ་རེད་ཟེར་ན། དེ་ཚོ་ལ་རྐང་བཙུགས་མ་བྱས་པ་དེ་ལ་དངོས་གཞིའི་སྡིག་པ་དེ་ཡོད་མ་རེད་པ། དེ་ག་ནང་བཞིན་གྱི་དེ་ནས་བརྣབ་སེམས་དང་གནོད་སེམས་ཟེར་ཡ་དེ་ལ་རྐང་བཙུགས་མ་བྱས་པ་ཟེར་ཡ་ཁོ་ཡོད་མ་རེད་གསུངས། ད་ལྟ་བརྣབ་སེམས་ཡིན་པའི་གཞུག་བརྣབ་སེམས་རང་རེད། གནོད་སེམས་སྐྱེས་པའི་གཞུག་ལ་གནོད་སེམས་རང་རེད། ད་དེ་ལ་གཡོལ་ས་གཞན་དག་ཡོད་མ་རེད། འོ་དེ་འདྲ་རེད། བྱས་ཙང་ཁོང་ཁྲོ་རང་མཚན་པ་ཅིག་སྐྱེས་པའི་གཞུག་དེ་ལ་དེ་སུའི་ཆེད་དུ་སྐྱེས་ན་མ་སྐྱེས་ན་གཅིག་པ་རེད། འགྱུར་བར་མཐོང་ནས་ཁྲོ་བ་ལྡོག་ལུས་ཅན་རྣམས་ལ་སེམས་ཡོད་དང་སེམས་མེད་གཉིས་ཀས་གནོད་བྱས་ན། སེམས་ཡོད་ཅེས་དེ་བཀར་ཏེ་བཀོན། དེ་བས་གནོད་པ་བཟོད་པར་གྱིས་གསུངས། ད་སྤྱིར་བཏང་གི་བཟོད་པ་སྒོམ་ས་གི་ཡུལ་གནོད་པ་དེ་ལ་ཆ་བཞག་ན་དེ་ནས་རིགས་གཉིས་ཡོད་རེད། དེ་ནས་སེམས་ཅན་གྱིས་ཡང་གནོད་པ་བྱེད་ཀྱི་ཡོད་རེད། སེམས་ཅན་མ་ཡིན་པས་གནོད་པ་ཡང་བྱེད་ཀྱི་ཡོད་རེད། སེམས་ཅན་མ་ཡིན་པ་དཔེར་ན་རང་བྱུང་གི་གནོད་འཚེ་དང་མེས་ཚིག་པའི་གནོད་འཚེ་ཕོག་གི་ཡོད་རེད། རླུང་གིས་ཁྱེར་བའི་གནོད་འཚེ་ཕོག་གི་ཡོད་རེད། ཆུས་ཁྱེར་བའི་གནོད་འཚེ་ཕོག་གི་ཡོད་རེད། ཡང་ན་ཆུས་བསྣུབས་པའི་གི་དེ་ནས་གནོད་འཚེ་ཕོག་གི་ཡོད་རེད། ཡང་ན་ས་ཡོམ་གྱི་རྡིབ་པོ་དུ་ཤི་བའི་གནོད་འཚེ་ཕོག་གི་ཡོད་རེད། དེ་ནས་དཀའ་ལས་བརྒྱབ་པ་ཚང་མ་ལ་འཕྲོ་བརླག་དང་། དེ་ནས་དེ་འདྲའི་སེམས་གནོད་འཚེ་ཕོག་གི་ཡོད་རེད། དེ་ལ་སོགས་པའི་ས་ཆུ་མེ་རླུང་དང་། དེ་ནས་ཆུང་ས་ནས་བཤད་པ་ཡིན་ན་ཆར་པ་དང་། རླུང་དང་ཚེར་མ་ལ་སོགས་པ། དེ་ནས་སེམས་ཅན་མ་ཡིན་པ་ཁོ་འདྲའི་གི་གནོད་པ་མང་པོ་ཞིག་ཕོག་གི་ཡོད་རེད། དེ་གཅིག་རེད། ཡང་སེམས་ཅན་གྱི་གནོད་པ་དེ་ད་འབྲུག་གི་རྨུགས་པ་ལ་སོགས་པ་དང་ཤ་སྦྲང་གི་རྨུགས་པ་ལ་སོགས་པ་དང་ཁྱིའི་རྨུགས་པ་དང་དེ་འདྲས་ལ་སོགས་པའི་གནོད་པ་དང་། ཡང་ན་གནོད་བྱེད་ཀྱི་དགྲ་བོ་གཅིག་གིས་རང་ཉིད་ལ་རྐང་བཙུགས་ནས་དེ་ནས་རྡོ་དང་དབྱུག་པ་དང་མཚོན་ཆ་གཞུས་པ་ལྟ་བུའི་གནོད་པ། ཡང་ན་གནོད་བྱེད་ཀྱི་དགྲ་བོ་གཅིག་གིས་རང་ཉིད་རྐང་བཙུགས་ནས་རང་གི་མདུན་ལམ་ལ་གནོད་རྒྱག་དེ་ནས་རང་གི་གཅིག་གི་མཚན་སྙན་གྲགས་ལ་གནོད་རྒྱག་རང་གི་ད་ལྟ་དེ་རྒྱུ་ནོར་ལོངས་སྤྱོད་ལ་གནོད་རྒྱག་འོ་ད་དེ་འདྲས་བྱེད་མཁན་གྱི་སེམས་ཅན་གྱི་རིགས་ཀྱི་གནོད་པ་བྱེད་མཁན་གཅིག་ཡོད་རེད། ད་གནོད་པ་གཉིས་རིགས་གཉིས་གང་དག་ཡོད་རེད། ལུས་ཅན་རྣམས་ལ་སེམས་ཡོད་ཀྱི་གནོད་པ་བྱེད་མཁན་གྱི་ད་ལྟ་གོང་དུ་བཤད་པ་ནང་བཞིན་དེ་ནས་དགྲ་བོའི་གནོད་པ་བྱས་པ་ལྟ་བུ་བྱས། སེམས་མེད་ཀྱི་གནོད་པ་བྱས་པ་དེ་ནས་ས་ཆུ་མེ་རླུང་འབྱུང་བའི་གནོད་པ་ལྟ་བུ་དེ་འདྲས་ཀྱི་ང་རང་ཚོ་དེང་སང་ཡོངས་གྲགས་རང་བྱུང་གནོད་འཚེ་ཟེར་ཡ་འདུག་པ། འོ་དེ་ཚོ་རྐང་བཙུགས་ནས་སེམས་ཡོད་ནས། དཔེར་ན་དམག་ཤོར་བ་ལྟ་བུ་ཡིན་པ་ཡིན་ན་ཁོ། ཕན་ཚུན་རྩིག་པ་ཟ་རེས་བྱས། དེ་ནས་གཅིག་གི་བློ་ལ་མ་ཚིམ་བྱས། ཕན་ཚུན་བློ་ལ་མ་འགྲོ། ཁོང་ཁྲོ་ལངས། དེ་ནས་འཛིང་རེས་བྱས་འཁྲུག་པ་བརྒྱབ་དམག་རྒྱག་གི་ཡོད་རེད། དེ་འདྲ་བའི་དམག་འདྲ་བ་ཡིན་པ་ཡིན་ན་ཁོ་རང་བྱུང་གནོད་འཚེ་མ་རེད། ཁོ་རྐང་བཙུགས་བྱས་ཆོག་ཡོད་རེད། ད་མེ་ཤོར་བ་དང་། དེ་ནས་ཆུ་ཤོར་བ་དང་། རླུང་གིས་ཁྱེར་བ་དང་། རྒྱ་མཚོའི་རྦ་རླབས་ཀྱིས་བསྣུབས་པ་དང་། དེ་ག་ནང་བཞིན་གྱི་ནད་ཡམས་ལ་སོགས་པ་ད་ཐོག་ཐོག་ཁོ་མི་འདོད་བཞིན་དུ་རྐང་བཙུགས་ནས་བྱས་ཀྱོག་མེད་པ། མི་འདོད་བཞིན་དུ་བྱུང་ཀྱོག་གི་དེ་འདྲའི་གནོད་འཚེ་དེ་ད་སེམས་མེད་ཀྱིས་བྱས་ཀྱོག་གི་གནོད་འཚེ་ཟེར་ཡ་དེ་གྲས་ལ་བརྩི་དགོས་རེད་པ། སེམས་མེད་གཉིས་ཀས་གནོད་བྱས་ན། དེ་ནི་ཁོང་ཁྲོ་ལངས་དུས་ད་སེམས་ཡོད་ཅེས་དེ་བཀར་ཏེ་བཀོན། ས་ཆུ་མེ་རླུང་གི་འབྱུང་བ་དང་ནང་རྩིག་པ་མ་ཟ་བ་བྱས། ས་ཡོམ་བརྒྱབ་ན་ས་ཡོམ་ལ་དེ་ནས་རང་བྱུང་གནོད་འཚེ་སོང་ཙང་ཁོ་ལ་རྩིག་པ་མ་ཟ་བ་བྱས། དེ་ནས་སེམས་ཡོད་པ་ཅིག་གིས་གནོད་པ་བྱེད་དུས་ཙང་ནས་དེ་ལ་དམིགས་བསལ་གྱི་ཟུར་དུ་བཀར་ནས་གནོད་པ། ཁོང་ཁྲོ་ལངས་དགོས་ཡ་རྒྱུ་མཚན་གང་རེད་ཟེར། སེམས་ཡོད་གཅིག་དེ་བཀར་ཏེ་ཟེར་ན་ལོགས་སུ་བཀར་ཏེ། བཀོན། བཀར་ཏེ་བཀོན་ཟེར་ན། ལོགས་སུ་བཀར་དམིགས་བསལ་གྱི་ཚུལ་དུ་ལ་ཡ་ཟུར་དུ་བཀོན་ནས་དེ་ལ་ཡ་ཁོང་ཁྲོ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར། སེམས་ཡོད་གཅིག་དེ་བཀར་ཏེ་བཀོན། དེ་བས་གནོད་པ་བཟོད་པར་རྒྱུ་མཚན་དེ་དེ་བས་ན། རང་བྱུང་གི་གནོད་འཚེ་ཞིག་བྱུང་སོང་ན་ཁོང་ཁྲོ་བྱེད་ས་ཁོ་རང་ཡོད་པ་མ་རེད། ཁོ་ལ་ཡ་བཟོད་པ་མ་སྒོམ་རང་སྒོམ་རེད་འདུག་ག་ཟེར། དོན་དག་ངོ་མ་བཟོད་པ་མ་སྒོམ་རང་སྒོམ་རེད་འདུག་ག་ཟེར། དེ་འདྲས་སོང་ཙང་། སེམས་མེད་ཀྱི་རང་བྱུང་གི་གནོད་འཚེ་དེ་དང་སེམས་ཡོད་ཀྱི་སེམས་ཅན་གྱི་གནོད་པ་བྱས་པ་དེ་གཉིས་གནོད་པ་ལ་ནི་གཅིག་པ་གཅིག་རྐྱང་རེད། ཆེ་ཆུང་ད་དུང་ཁ་ཤས་རང་བྱུང་གི་གནོད་འཚེ་དེ་རླབས་ཆེ་ཡོད་པ་རེད། དེ་འདྲས་སོང་ཙང་དེ་ནས་གནོད་པ་གཅིག་པ་སོང་ཙང་དེ་ནས་རང་བྱུང་གི་གནོད་འཚེ་དེ་ལ་བཟོད་པ་མ་སྒོམ་རང་སྒོམ་སྒོམ་ནས་སྡོད་དགོས་ཀྱི་ཡོད་ན། དེ་ནས་སེམས་ཡོད་ཀྱི་གནོད་པ་བྱས་པ་དེ་ཡང་བཟོད་པ་སྒོམ་ཆོག་པ་རེད། དེ་ལ་དགེ་བ་ཡོད་པ་རེད་གསུངས་ཡོད། དེ་བས་གནོད་པ་བཟོད་པར་གྱིས། ལ་ལ་རྨོངས་པས་ཉེས་པ་བྱེད། ལ་ལ་རྨོངས་ཏེ་ཁྲོས་གྱུར་ན། དེ་ལ་སྐྱོན་མེད་གང་གིས་བྱ། སྐྱོན་དང་བཅས་པ་དེ་གང་ཞིག་ཡིན། སྐྱོན་དང་བཅས་དེ་གང་ཞིག་ཡིན། ད་འདི་གིས་གང་གསུངས་པ་ཟེར་ན། དགྲ་བོ་དེ་རྨོངས་པའི་དབང་གིས་གནོད་པ་བྱེད་ཀྱི་ཡོད་རེད། གནོད་པ་བྱ་སའི་གི་ཡུལ་བྱང་ཆུབ་སེམས་དཔའ་དེ་གིས་རྨོངས་པའི་དབང་གིས་ཁོང་ཁྲོ་ལངས་པའི་ས་ལ་བཟོད་པ་མ་སྒོམ་པར་ལན་དུ་ཁྲོ་གི་ཡོད་རེད། ད་དེ་གཉིས་ནོར་འཁྲུལ་སུ་ལས་སུ་ཆེ་འདུག་གཅིག་པ་རེད། སྐྱོན་དང་བཅས་པ་སུ་རེད། སྐྱོན་མེད་པ་སུ་རེད། གཉིས་ཀ་ཆ་རེད་ཟེར། སྔོན་མ་འཇིག་རྟེན་གྱི་གཏམ་དཔེ་ལ་ཡ་དེ་ནས་ཡོད་རེད། མི་གཉིས་འཁྲུག་པ་རྒྱག་གི་ཡོད་ན་དེ་ནས་མི་ག་མི་རེ་ཁ་ཐུག་གི་ན་ད་ཁྱེད་ཅག་གཉིས་ཀ་རྡོག་རྒྱག་ཡ་མ་བྱེད་ཟེར། སློབ་གསོ་རྒྱག་གི་རེད། ཁྱེད་ཅག་གཉིས་ཀ་རྡོག་རྒྱག་ཡ་མ་བྱེད་ཟེར་དུས་རྒྱག་རེས་གཏོང་རྒྱག་རེས་དང་འཁྲུག་པ་རྒྱག་སོང་ན་དེ་གཉིས་ཀ་རྡོག་རྒྱག་ཡིན་ཚར་རེད་ཁོ་རང་། གཅིག་གིས་འཁྲུག་པ་སློང་བས་གཅིག་གིས་ལན་སློག་པས་ད་གཉིས་ཀ་རྡོག་རྒྱག་ཡ་བྱས་ནས་འཁྲུག་པ་བྱུང་བ། འོ་དེ་འདྲ་བྱས་དཔེ་ཆ་བཞག་ན་དོ་བ་གཉིས་སུས་འགྲིག་དང་མ་འགྲིག་དང་དེ་ནས་སུ་ལ་ནོར་འཁྲུལ་ཡོད་དང་སུ་ལ་ནོར་འཁྲུལ་མེད་པ་དེ་ཐག་གཅོད་ཐུབ་ཡ་ཡོད་པ་རེད། གཉིས་ཀ་ལ་ནོར་འཁྲུལ་ཡོད་པ་རེད། དགྲ་བོ་ལྟ་བུ་ལ་ལ། བླང་དོར་གྱི་གནས་ལ་རྨོངས་པའི་དབང་གིས་གཞན་ལ་སྲོག་གཅོད་དང་མ་བྱིན་ལེན་ལ་སོགས་པའི་སྒོ་ནས་ཉེས་པ་བསགས་ཏེ་གནོད་པ་བྱེད། ལ་ལ་རྨོངས་པས་ཉེས་པ་བྱེད། ཡང་བཟོད་པ་མ་བསྒོམས་པར་འཁོན་ལན་སློག་མཁན་གྱི་ངོས་ནས་བཤད་པ་ཡིན་ན་ལ་ལ་རྨོངས་ནས་དེ་ལ་ཁོང་ཁྲོ་ལ་ཁྲོ་བར་ཁྲོས་པར་གྱུར་ན། ལ་ལ་རྨོངས་ཏེ་བླང་དོར་གྱི་གནས་ལ་རྨོངས་ཏེ་ཁྲོས་པར་གྱུར་ན། ད་དེ་ལ་སྐྱོན་མེད་གང་གིས་བྱ། སྐྱོན་དང་བཅས་དེ་གང་ཞིག་ཡིན། སུ་སྐྱོན་མེད་པ་རེད། སུ་སྐྱོན་ཡོད་པ་རེད། གཉིས་ཀ་སྐྱོན་ཅན་རེད་པ། དེ་འདྲས་སོང་ཙང་དེ་ནས་སྐྱོན་ཡོད་མཉམ་དུ་ཁས་ཡོད་མཉམ་དུ་ཁས་ལེན་པ་རེད། གང་གིས་གཞན་དག་གནོད་བྱེད་པའི། ལས་དེ་སྔོན་ཆད་ཅིའི་ཕྱིར་བྱས། ཐམས་ཅད་ལས་ལ་རག་ལས་ན། བདག་གིས་འདི་ལ་ཅི་སྟེ་བཀོན། ད་དེའི་དོན་དག་དེ་གི་དེ་ནས་ལས་རྒྱུ་འབྲས་ལ་ཡང་བསམ་བློ་བཏང་ནས་དེ་ནས་བཟོད་པ་སྒོམ་དགོས་རེད་ཟེར། ལས་རྒྱུ་འབྲས་ལ་བསམ་བློ་ག་འདྲས་སེ་གཏོང་དགོས་རེད་ཟེར་ན། དེ་ནས་ད་རེས་ཀྱི་ཚེ་འདི་ལ་རང་ཉིད་ལ་ཡང་དེ་ནས་གནོད་པ་མང་པོ་ཕོག་ཡོད། ད་ད་ཅི་བཤད་པ་ནང་བཞིན་སེམས་ཡོད་ཀྱི་གནོད་པ་ཕོག་གི་ཡོད་རེད། སེམས་མེད་ཀྱི་གནོད་པ་ཕོག་གི་ཡོད་རེད། གནོད་པ་རིགས་འདྲ་མི་འདྲ་མང་པོ་ཕོག་ཡོད། སེམས་ཡོད་ཀྱི་ནང་ནས་དེ་ནས་མི་དང་མི་མ་ཡིན་པའི་གནོད་པ་རིགས་འདྲ་མི་འདྲ་མང་པོ་ཕོག་ཡོད། དེ་འདྲའི་གནོད་པ་ཕོག་ཡོང་གི་ཡོད་དུས། དེ་འདྲའི་ད་ལྟ་དེ། གནོད་པ་ཕོག་ཡོང་གི་ཡོད་དུས་སེམས་ཡོད་ཀྱི་གནོད་པ་དང་སེམས་མེད་ཀྱི་གནོད་པ་ཅི་རིགས་པ་ཅིག་ཕོག་ཡོང་གི་ཡོད་དུས་དེ་དག་ཐམས་ཅད་ཚེ་རབས་སྔོན་མ་རྣམས་སུ་རང་གི་ལས་ངན་དེ་ནས་ད་ལྟ་བསགས་པའི་རྐྱེན་བྱས་ནས་དེ་ནས་ད་ལྟ་དེ། བསགས་པའི་རྐྱེན་བྱས་ནས་རང་ལ་གནོད་འཚེ་ཕོག་པ་རེད། དེ་འདྲ་ཡིན་དུས་གཙོ་བོ་དེ་རང་གི་ལས་ཀྱི་འབྲས་བུ་གི་གནོད་པ་དེ་ཕོག་ཡོང་གི་ཡོད་པ་རེད། ལས་ཀྱི་འབྲས་བུར་གྱུར་པའི་གནོད་པ་ཕོག་ཡོང་གི་ཡོད་པ་རེད། དེ་ལ་བསམ་ནས་དེ་ནས་ད་ལྟ་དེ་བཟོད་སྒོམ་བྱེད་པ་རེད། འོ་དེ་གསུངས་ཡོད། དེ་ཡིན་དུས། གང་གིས་གཞན་དག་གནོད་བྱེད་པའི། ལས་དེ་སྔོན་ཆད་ཅིའི་ཕྱིར་བྱས། གང་གིས་ཟེར་དུས་ད་ལས་གསོག་པ་པོ། ལས་གསོག་པ་པོའམ་ཡང་ན་ཚེ་འདི་ལ་གནོད་པ་ཕོག་མཁན་གང་གིས་དེ་ནི། གནོད་བྱེད་དགྲ་བོ་གཞན་དག་གིས་རང་ལ་གནོད་པ་བྱེད་པར་འགྱུར་བའི་ལས་དེ་སྔོན་ཆད་ཅིའི་ཕྱིར་ན་བྱས། དེ་བྱེད་མི་རིགས་པ། བྱེད་མ་འོས་པ་ལ་རང་གིས་བྱས་ཚར་བ་རེད། ལས་དེ་སྔོན་ཆད་ཅིའི་ཕྱིར་བྱས། ད་ཐམས་ཅད་ལས་ལ་རག་ལས་ན་ཟེར་དུས། ཚེ་འདི་ལ་རང་ལ་གནོད་བྱེད་ཀྱི་དགྲ་བོའི་གནོད་པ་ཕོག་པ། ཡང་ན་རང་བྱུང་གི་ས་ཆུ་མེ་རླུང་གི་གནོད་པ་ཕོག་པ་ལ་སོགས་པའི་དེ་ནས་གནོད་པ་ཕོག་ཚད་དང་སྡུག་བསྔལ་བྱུང་ཚད་དེ་རང་གི་ཚེ་སྔ་མའི་ལས་ལ་རག་ལས་པ་ཡིན་ཙང་ཐམས་ཅད་ལས་ལ་རག་ལས་ན། དེ་ནས་བདག་གིས་གནོད་བྱེད་ཀྱི་དགྲ་བོ་དེ་ལ་ཅི་སྟེ་ནས་བཀོན། རྒྱུ་མཚན་ཅི་སྟེ་དེ་ལ་ཡང་དེ་ནས་བཀོན་ཏེ་ཁོང་ཁྲོ་བར་བྱེད་མི་རིགས་པ་ཡིན། བདག་གིས་འདི་ལ་ཅི་སྟེ་བཀོན་ཏེ་བཀོན་པར་མི་རིགས་སོ། ཁྲོ་བར་མི་རིགས་སོ། དེའི་རྒྱུ་མཚན། གནོད་པ་ཕོག་པའི་ཕོག་ཡ་དེ་དང་དགྲ་བོས་རང་ལ་གནོད་པ་བྱེད་པ་དེ་རང་གི་ཚེ་སྔ་མའི་ལས་ལ་རག་ལས་འདུག་པས། དེ་ནས་གཞན་དག་ལ་ཡང་ཁོང་ཁྲོ་བ་བྱེད་མི་རིགས་པ་རེད། དེ་ལྟར་མཐོང་ནས་ཅི་ནས་ཀྱང་ཐམས་ཅད་ཕན་ཚུན་བྱམས་སེམས་སུ་འགྱུར་བ་དེ་ལྟར་བདག་གིས་ནི་བསོད་ནམས་དག་ལ་བསྒྲིམས་ཏེ་བྱ། ད་གནོད་བྱ་དང་གནོད་བྱེད་དུ་མཐོང་བ་དང་། ཡང་ན་གྱུར་པ། གནོད་བྱ་གནོད་བྱེད་དུ་གྱུར་པ། དེ་ནས་དཔེར་ན་ཅིག་གི་ཚེ་འདི་ལ་ཡང་དེ་ནས་རང་ཉིད་གནོད་བྱར་གྱུར། གནོད་བྱེད་མི་གཞན་དག་ཅིག་དེ་ནས་ཡོད། ད་དེ་འདྲའི་གི་གནོད་བྱ་གནོད་བྱེད་དུ་ལ་ཡང་ལས་ཀྱི་དབང་གིས་གཅིག་གནོད་པ་སྐྱེལ་མཁན་ཅིག་དང་གཅིག་གནོད་པ་སྐྱེལ་ས་ཅིག་དེ་འདྲས་ཅིག་ཆགས་ཡོད་རེད། ཆགས་བསྡད་ཡོད་རེད། ད་དེ་འདྲས་དེ་ཚེ་རབས་སྔ་མའི་རང་གི་ལས་ངན་གྱི་རྐྱེན་པས་དེ་ནས་ད་ལྟ་དེ་ཚེ་འདི་ལ་ཡང་གནོད་འཚེ་ཕོག་མཁན་ཅིག་དང་གནོད་པ་བྱེད་མཁན་ཅིག་གྲུབ་ནས་དེ་ནས་རང་ལ་གནོད་འཚེ་དེ་འདྲ་ཕོག་སོང་ཡོད་རེད། དེ་འདྲས་སོང་ཙང་གཙོ་བོ་ད་རང་གཞན་ཐམས་ཅད་ཀྱིས་གཟབ་གཟབ་བྱེད་དགོས་ས་དེ་གང་རེད་ཟེར་ན། དེ་ནས་གཟབ་གཟབ་བྱེད་དགོས་ས་དེ། གཞན་ལ་གནོད་པའི་ལས་ངན་གསོག་མི་རིགས་པ་དེ། ཚེ་སྔ་མ་རྣམས་སུ་ལས་ངན་གསོག་ཉེས་བྱས་ནས་ཚེ་འདི་ལ་གནོད་འཚེ་མང་པོ་ཕོག་ཡོང་གི་ཡོད་རེད། ད་ཚེ་འདི་ལ་ཡང་ལས་ངན་མང་པོ་བསགས་ན་ཡང་ཚེ་ཕྱི་མ་ལ་མུ་མཐུད་ནས་གནོད་འཚེ་མང་པོ་ཕོག་ཡོང་གི་རེད་ཟེར། དེ་འདྲ་ཡིན་དུས་ད་ནི་ད་ལྟ་དེ་ལས་དེ་ལ་ཡང་གཙོ་བོ་དེ་ནས་བསམ་བློ་གཏོང་དགོས་རེད། དེ་ལྟར་མཐོང་ནས་དེ་ལྟར་རང་ཉིད་ཀྱི་ཚེ་རབས་སྔ་མ་རྣམས་སུ་གཞན་ལ་གནོད་པ་མང་པོ་བྱས་པའི་ལས་ངན་དེའི་འབྲས་བུར་ཚེ་འདི་ལ་ཡང་རང་ལ་དེ་ནས་གནོད་བྱེད་དགྲ་བོས་གནོད་པ་བྱེད་པར་འགྱུར་བ་དེ་ལྟར་རྒྱུ་མཚན་དེ་ལྟར་མཐོང་ནས་ཐམས་ཅད་ལས་ལ་རག་ལས་པ་རང་གི་ལས་ལ་རག་ལས་པ་ཡིན་པ་དེ་ལྟར་མཐོང་ནས། ཅི་ནས་ཀྱང་། རྒྱུ་མཚན་ཅི་ནས་ཀྱང་། ཅི་ལ་བབ་ན་ཡང་། ཐམས་ཅད་ཕན་ཚུན་བྱམས་སེམས་སུ། ཅི་ནས་ཀྱང་ཟེར་ན་དེ་ནས་འབད་པ་ཆེན་པོའི་སྒོ་ནས། བློ་རྩེ་གཅིག་སྒྲིམ་གྱི་སྒོ་ནས་དེ་ནས་སེམས་ཅན་ཐམས་ཅད་ཕན་ཚུན་བྱམས་སེམས་སུ་འགྱུར་བ་དེ་ལྟར་བདག་གིས་ནི། གཅིག་གིས་གཅིག་ལ་ཡང་མ་དང་བུ་ནང་བཞིན་གྱི་བྱམས་སེམས། ད་ལྟ་དེ། ཕ་མ་གཅིག་པའི་བུ་སྤུན་ནང་བཞིན་གྱི་བྱམས་སེམས། དེ་ནས་ད་བརྩེ་སེམས། འོ་དེ་འདྲས་ཤིག་ཡག་པོ་ཅིག་ཡོང་ཡག་ཆེད་དུ་དེ་ནས་བསོད་ནམས་བསགས་པ་རེད། དེ་ལྟར་མཐོང་ནས་ཅི་ནས་ཀྱང་ཅི་ནས་ཀྱང་འབད་པ་ཆེན་པོས་ཅི་ནས་ཀྱང་ཟེར་དུས་འབད་བརྩོན་ཆེན་པོ་བྱས་ནས་ཟེར་ཡག་འདྲ་ཅིག་འབད་བརྩོན་ཆེན་པོ་བྱས་ནས། སེམས་ཅན་ཐམས་ཅད་ཕན་ཚུན་བྱམས་སེམས་སུ་འགྱུར་བ། བྱམས་སེམས་སུ་འགྱུར་བ། གཅིག་གིས་གཅིག་ལ་ཡང་ཁོང་ཁྲོ་མ་ལངས་པ། གཅིག་གིས་གཅིག་ལ་ཡང་གནོད་འཚེ་མི་བྱེད་པ། གཅིག་གིས་གཅིག་ལ་ཡང་དེ་ནས་ད་ལྟ་དེ་ག་ཟེར་རེད་ཅིག་འཁོན་འཛིན་མི་བྱེད་པ། འོ་དེ་ལྟ་བུའི་དེ་ནས་ཕན་ཚུན་གཅིག་གི་བྱམས་པའི་སེམས་དང་ལྡན་པ་ཞིག་ཡོང་བ་བྱེད་པ་རེད་ཟེར། བྱམས་སེམས་སུ་འགྱུར་བ་དེ་ལྟར་བདག་གིས་བྱང་ཆུབ་སེམས་དཔའ་བདག་གིས་ནི་བསོད་ནམས་དག་ལ་བསྒྲིམས་ཏེ་བྱ། ད་བསོད་ནམས་གང་གསོག་དགོས་ཀྱི་ཡོད་རེད་ཟེར་ན་ཨང་དང་པོ་དེ་ཁོང་ཁྲོ་སྤང་ཐབས་བྱེད་དགོས། སེམས་ནང་གི་ཁོང་ཁྲོ་སྤང་ཐབས་བྱེད། སེམས་ནང་གི་ཉོན་མོངས་པ་སྤང་ཐབས་བྱེད། སེམས་ཅན་སུ་འདྲ་ཅིག་ཡིན་པ་ཡིན་ནའི་དེ་དག་ཚང་མ་ལོག་ལ་ཡང་ཕན་འདོགས་པར་འདོད་པའི་ཕན་སེམས་ཀྱི་བསམ་བློ་ལྷག་བསམ་རྣམ་དག་ཅིག་བཅངས། འོ་དེ་འདྲའི་སྒོ་ནས་དེ་ནས་སེམས་ཅན་ཐམས་ཅད་ཕན་ཚུན་བྱམས་པའི་སེམས་དང་ལྡན་པ། འོ་དེ་འདྲ་ཞིག་ཡོང་བ་ཤོག་ཟེར། ད་ལྟ་ང་རང་ཚོ་ངོར་ཆེན་རྡོ་རྗེ་འཆང་གི་འགྲོ་བ་བདེ་སྐྱིད་ཀྱི་སྨོན་ལམ་དེའི་ནང་ལ་ཡ། དེ་ནས་འདོད་གསོལ་དེའི་ནང་ལ་ཡོད་ད། ཕན་ཚུན་བྱམས་པའི་སེམས་དང་ལྡན་པ་དང་ཟེར། འོ་དེ་ད་སྨོན་ལམ་བྱང་ཆུབ་སེམས་དཔའི་སྨོན་ལམ་ཆེན་པོ་ཅིག་རེད། དེ་སོང་ཙང་ཚེ་འདི་ལ་ཡང་ད་ཅིག་གི་ལས་ངན་བསགས་མ་ཤོག་དེ་འདྲའི་བསོད་ནམས་ གསོག། བསོད་ནམས་གསོག་ཡ་ལ་བསྒྲིམས་ཏེ་བྱ། བསོད་ནམས་ལ་བསྒྲིམས་ཏེ་བྱ། ད་དེ་སེམས་ཅན་ཐམས་ཅད་དེ་ནས་ད་ལྟ་ཕན་ཚུན་བྱམས་སེམས་ཅན། དེ་ནས་ཕ་མ་སྤུན་མཆེད་ནང་བཞིན་གྱི་ཕན་ཚུན་བྱམས་སེམས་དང་བརྩེ་སེམས་བཅངས་ཐུབ་མཁན་དེ་འདྲའི་དངོས་སུ་བཟོ་ཐུབ་ཀྱི་ཡོད་ནའི་མེད་ནའི། བཟོ་ཐུབ་ཀྱི་ཡོད་ནའི་མེད་ནའི་ཟེར་ན། ད་བཟོ་ཐུབ་ཡས་ཡོད་མ་རེད་པ། ཁོ་གང་ཡིན་ཟེར་ན་ཚེ་རབས་སྔ་མའི་ལས་ངན་མང་པོ་མི་འདྲ་བ་རྐྱང་རྐྱང་བསགས་བཞག་པ་ཡིན་དུས་ད་ནས་དེ་བཟོ་ཐུབ་ཡས་ཡོད་མ་རེད་དེ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་སྒོམ་མཁན། སེམས་ཅན་གྱི་དོན་དུ་སངས་རྒྱས་སྒྲུབ་མཁན་གྱི་ཐེག་པ་ཆེན་པོའི་ལམ་ཉམས་སུ་ལེན་མཁན་གྱི་གང་ཟག་དེ་གིས། འོ་དེ་ནི་ད་ལྟ་ག་ཅིག་རེད་ཟེར་དུས། ཐེག་པ་ཆེན་པོའི་གི་ཆོས་ཉམས་སུ་ལེན་མཁན་དེ་གིས་དེ་ནི་ད་ལྟ་སེམས་ཅན་ཐམས་ཅད་ཕན་ཚུན་བྱམས་སེམས་དང་ལྡན་པ་ཞིག་བྱེད། དེ་ནི་ཡོང་ཡག་ཆེད་དུ་དེ་ནི་ད་ལྟ་བསོད་ནམས་གསོག་རེད་ཟེར་ཏེ་བློ་སྦྱངས་ནས། དེ་ནི་བློ་སྦྱངས་ནས་ད་དེ་ལ་ཡང་ཤུགས་རྒྱག་རེད་ཟེར། བསོད་ནམས་དག་ལ་བསྒྲིམས་ཏེ་བྱ། དཔེར་ན་ཁྱིམ་མཚེས་གྱུར་པའི་ཚེ། ཁྱིམ་གཞན་ཞིག་ཏུ་སོང་ནས་ནི། རྩྭ་སོགས་གང་ལ་ཆེད་བྱས་པ། དེ་ནི་ཆུང་འདིར་འདོར་བར་རིགས། དེ་བཞིན་གང་ལ་སེམས་ཆགས་པས། ཞེ་སྡང་མེ་ནི་མཆེད་གྱུར་པ། བསོད་ནམས་ཚིག་པར་དོགས་པ་ཡིས། དེ་ནི་དེ་ཡི་མོད་ལ་དོར། དེ་ནི་དེ་ཡི་མོད་ལ་དོར་ཟེར་དུས་ད། དཔེར་ན་ཁྱིམ་གཅིག་ཏུ་མེ་ཡིས་ཚིག་པའི་གནས་ཚུལ་ཅིག་ཐོན་སོང་ན། དཔེར་ན་ཁྱིམ་ཚིག་གྱུར་པའི་ཚེ། ད་ཁྱིམ་ཚང་གཅིག་ལ་ཡང་མེ་ཤོར་སོང་ན་ཟེར། ཁྱིམ་ཚང་གཅིག་ལ་མེ་ཤོར་སོང་ན། དེ་ནས་དེའི་གི་ཁྱིམ་ཚང་གཞན་དག་དེ་ཚོ་གི་ཉེ་འཁོར་ལ་ཡོད་པའི་ཁྱིམ་ཚང་གཞན་དག་དེ་ཚོས་མེ་དེ་རང་གི་ཁྱིམ་ཚང་དེ་ལ་མ་ཤོར་བའི་ཆེད་དུ་ལ་ཡ། དེ་ནས་མེ་འབར་སླ་བའི་དངོས་པོ། དཔེར་ན་དེ་ནས་ད་ལྟ་དེ་རྩྭ་དང་ཤིང་དང་། དེ་ནས་དཔེར་ན་དེང་སང་ལྟ་བུ་ཡིན་པ་ཡིན་ན་ས་སྣུམ་གྱི་རིགས། སྣུམ་གྱི་རིགས་འདྲ་མི་འདྲ་དེ་ཚོ་མེ་འབར་སླ་བའི་དངོས་པོ་རེད། འོ་དེ་ཚོ་ད་ལྟ་དེ་ཕར་སྔོན་ལ་ཡ་དོར་དགོས་ཀྱི་ཡོད། མེ་འབར་སླ་བའི་དངོས་པོ་དེ་ཐག་རིང་ས་ལ་མ་དོར་ན། དེ་ལ་མེ་གཅིག་མཆེད་ཡོང་ན། ཡང་ཁྱིམ་ཚང་ཕར་ཕྱོགས་ཀྱི་མེ་སྐྱོན་དེ་རང་གི་ཁྱིམ་ཚང་དེ་ལ་ཚུར་དེ་ནས་མེ་དེ་མཆེད་དཔེ་ཆ་བཞག་ན། དཔེར་ན་ཁྱིམ་ཚིག་གྱུར་པའི་ཚེ། ཁྱིམ་ཚང་གཞན་ཞིག་ལ་མེས་ཚིག་པའི་གནས་ཚུལ་ཞིག་བྱུང་བའི་ཚེ་ན། ཁྱིམ་གཞན་ཞིག་ཏུ་སོང་ནས་ནི། དེ་ནས་ཉེ་འཁོར་དུ་ཡོད་པའི་ཁྱིམ་གཞན་དེ་ཚོ་གི་མེ་སྐྱོན་མ་བྱུང་བའི་ཆེད་དུ་ཡ། ཁྱིམ་གཞན་ཞིག་ཏུ་སོང་ནས་ནི། རྩྭ་དང་ཤིང་ལ་སོགས་པའི་དངོས་པོ་གང་ལ། རྩྭ་དང་ཤིང་སྣུམ་ལ་སོགས་པའི་དངོས་པོའི་རིགས་གང་ལ་མེ་མཆེད་པར་སླ་བ། མཆེད་པར་བྱེད་པ། དེ་ནི་མྱུར་དུ་ཕྱུང་སྟེ་འདོར་བར་རིགས་པ་ཡིན། མྱུར་དུ་ཕྱུང་སྟེ་འདོར་བར་རིགས། མེ་འབར་སླ་བའི་དངོས་པོ་དེ་གའི་ལམ་སང་ཕྱིར་ལ་བཏོན། ཕྱིར་བཅུག་པ་ཅིག་གཡུག་ན་མ་གཏོགས། དེ་ནས་ད་ལྟ་དེ་ཉེ་འཁོར་དེ་ལ་མེ་སྐྱོན་བྱས་ཡོད་ན་སོ་སོའི་ནང་དེ་ལ་ལམ་སང་མེ་སྐྱོན་བྱས་ཡོང་གི་བ། འོ་དེ་དེ་ནི་ཕྱུང་སྟེ་འདོར་བར་རིགས། དཔེ་དེ་བཞིན་དུ་གང་ལ་སེམས་ཆགས་ནས། དེ་བཞིན་གང་ལ་སེམས་ཆགས་ནས། ཞེ་སྡང་མེ་ནི་མཆེད་གྱུར་པ། དཔེར་ན་དངུལ་དང་དངོས་པོ། ཡང་ན་རྙེད་པ་དང་བཀུར་སྟི་ཟེར་བྱས་ནས་བཤད་ན་འགྲིག་པ། ད་རྙེད་པ་དང་བཀུར་སྟི། དངུལ་དང་དངོས་པོ་ལྟ་བུའི་གི་རྙེད་པ། བཀུར་སྟི་ཟེར་ན་དེ་ནས་རང་ལ་ཡང་གཞན་དག་གིས་ཕྱག་འཚལ་བ། གུས་བཀུར་ཞུས་པ། དེ་ནས་ད་ལྟ་དེ་ཞེ་ས་བྱས་པ། འོ་དེ་ཚོ་དེ་བཀུར་སྟི་རེད་པ། དེ་ཡིན་དུས་རྙེད་པ་དང་བཀུར་སྟི་གང་ལ་ཆགས་ནས། སེམས་ཆགས་ནས། དེའི་ཆེད་དུ་དེ་ནས་ཞེ་སྡང་གི་མེ་ནི་མཆེད་པར་འགྱུར་བ་མཐོང་ན། ད་རྙེད་པ་དང་བཀུར་སྟི་ལ་སོགས་པའི་དངོས་པོ་ལ་ཆགས་ཞེན་བྱས། གང་ལ་ཆགས་སའི་ཡུལ་དེ་ལ་ཡང་དེ་ནས་གནོད་འཚེ་ཕོག་འོང་དུས་ད་ནས་དེ་ལ་བཟོད་སྒོམ་བྱེད་མ་ཐུབ་པ། དེ་ནས་ཞེ་སྡང་སྐྱེ་བའི་ཉེན་ཁ་འདུག་ན། ཞེ་སྡང་མེ་ནི་མཆེད་གྱུར་པ། བསོད་ནམས་ཚིག་པར་དོགས་པ་ཡིས། དེ་ནི་དེ་ཡི་མོད་ལ། རང་གི་བསྐལ་པ་སྟོང་ཕྲག་མང་པོར་བསགས་པའི་གི་བསོད་ནམས་དགེ་བའི་དངོས་པོ་ཐམས་ཅད་ཚིག་པར་དོགས་པའི་གི་དོགས་པ་དང་བཅས་པའི་སྒོ་ནས་བཅས་པའི་ཞེ་སྡང་གི་མེ་མཆེད་སླ་བའི་དངོས་པོ་དེ་ནི་དེ་ཡི་མོད་ལ་དོར། ཞེ་སྡང་གི་མེ་མཆེད་སླ་བའི་དངོས་པོ་ཟེར་ན། ད་ད་ཅི་ཞུ་ཡས་ཀྱི་རྙེད་པ་དང་བཀུར་སྟི་དང་། དེ་ལ་ཡང་ད་ཞེ་སྡང་གི་མེ་མཆེད་སླ་བ། དངོས་པོ་གང་ཡང་རུང་བ་ལ་ཆགས་ཞེན་ཆེན་པོ་ཅིག་བྱས་སོང་ན། དངོས་པོ་དེ་མ་ཐོབ་པ་ཐོབ་པའི་ཆེད་དུ་ཡང་འཐབ་རྩོད་ཡོང་གི་ཡོད། ཁོང་ཁྲོ་ཡོང་གི་ཡོད། དེ་ནས་བརྩིགས་ས་ཡོང་གི་ཡོད། དེ་ནས་དེ་འདྲ་རེད། ད་ཡང་མེད་ན་ཐོབ་དང་གོ་ས་ལ་སོགས་པའི་གི་ཆེད་དུ་དེ་ནས་འཐབ་རྩོད་དང་ཁོང་ཁྲོ་བརྩིགས་ས་ཡོང་གི་ཡོད། དེ་འདྲ་ཡོང་ཙང་འཐབ་རྩོད་དང་ཁོང་ཁྲོ་བརྩིགས་ས་དེ་ཚོ་བྱུང་སོང་ན་ཞེ་སྡང་གི་མེ་མཆེད་ཡོང་གི་ཡོད། ད་ཞེ་སྡང་གི་མེ་མཆེད་པ་ཟེར་དེ་ལ་ཟེར་དགོས། བྱས་ཙང་དེ་ད་ལྟ་དེ་ཐོབ་གོ་གནས་དང་བསྙེན་བཀུར་སྙན་གྲགས་ལ་སོགས་པ་དེ་ཚོ་ལ་ཡང་ཆགས་ཞེན་བྱས་པའི་རྐྱེན་གྱིས་དེ་ནི་ མཆེད་འོང་དུས་ཙ་ནས་ཞེ་སྡང་གི་མེ་མཆེད་ཡོང་བ་རེད། ད་དེ་བྱེད་དུས་ཙ་ནས་གང་གི་རྐྱེན་གྱིས་ཞེ་སྡང་ལངས་ཡས་ཀྱི་དངོས་པོ་དེ་ཚོ་མྱུར་དུ་ལྡོག་པ་རེད། དེ་ལ་ཆགས་ཞེན་བྱེད་མི་ཉན་རེད་གསུངས། རྙེད་པ་དང་བཀུར་སྟི་ལྟ་བུའི་དངོས་པོ་གང་གིས་རྐྱེན་པས་ཞེ་སྡང་གི་མེ་མཆེད་པར་འགྱུར་བའི་རྙེད་བཀུར་གྱི་དངོས་པོ་དེ་དག་དེ་ནས་མོད་ལ་དོར། དེ་མ་ཐག་ཏུ་དོར་དགོས། དེ་མ་དོར་ན་དེ་ལ་རྐྱེན་བྱས། དེའི་རྐྱེན་པས་རང་གི་སེམས་རྒྱུད་ལ་ཞེ་སྡང་ལངས་ཀྱི་རེད་གསུངས། དེ་ནི་དེ་ཡི་མོད་ལ་དོར། བསད་བྱའི་མི་ཞིག་ལག་བཅད་དེ། གལ་ཏེ་ཐར་ན་ཅིས་མ་ལེགས། གལ་ཏེ་མི་ཡི་སྡུག་བསྔལ་གྱིས། དམྱལ་བ་དྲངས་ན་ཅིས་མ་ལེགས་གསུངས། ད་འདི་གི་བཟོད་པ་སྒོམ་པའི་གི་དགེ་རྩ་དེ་གི་དེ་ནས་ད་ལྟ་དེ་ཚེ་སྔ་མའི་གི་སྡིག་པ་མང་པོ་བྱང་འགྲོ་གི་ཡོད་པ་གཅིག་ནས་དེ་འདྲ་ཅིག་རེད། དེ་སོང་ཙང་རྒྱུ་མཚན་དེ་ལ་བསམ་ནས་དེ་ནས་གནོད་བྱེད་ལ་བཟོད་པ་སྒོམ་དགོས་ཀྱི་ཡོད་རེད། བཟོད་པ་སྒོམ་དགོས་ཀྱི་ཡོད། དེ་ནས་ད་དེ་གི་དཔེ་ཅིག་བཤད། དཔེར་ན་བསད་པར་བྱ་རྒྱུ་གི་མི་ཞིག་ལ། སྲོག་ཐོག་གཏོང་ཡས་ཀྱི་མི་ཅིག་བྱས། ད་ཉེས་པ་ཚབས་ཆེན་བསགས། མི་གསོད་རྟ་རྒྱབ་ཀྱི་ལས་ཀ་སྡུག་ཅག་མང་པོ་བྱས། དེ་འདྲས་བྱེད་མཁན་གྱི་དེ་ནས་ནག་ཅན་གྱི་བཙོན་པ་ཅིག་ལ་ཆ་བཞག་ན། དེ་ཁོ་དམར་གསོད་གཏོང་རྒྱུ་ཡིན་པ་རེད། ཁོ་རའི་གི་ནག་ཉེས་ལ་བཤད་པ་ཡིན་ན་དམར་གསོད་གཏོང་རྒྱུ་ཡིན། ཡིན་ན་ཡང་དམར་གསོད་མ་བཏང་བ། ཁྲིམས་གཅོད་བྱེད་མཁན་དེ་གི་བྱམས་སྙིང་རྗེ་བྱས་ས་དེ་ནས་མ་བསད་པ་བྱས་ལག་པ་བཅད་ལོག་བཏང་ཡོང་ན། ད་དགའ་ཚོར་ཆེན་པོ་བྱེད་དགོས་པ་ཞིག་རེད་པ་ཟེར། དེ་ནས་ཤི་མ་དགོས་པ་ད་ལག་པ་བཅད་ནས་ལོག་བཏང་ཡོང་ན་ད་དེ་དགའ་ཚོར་བྱེད་དགོས་པ་ཞིག་རེད་ཟེར། བསད་བྱའི་མི་ཞིག་ལག་བཅད་དེ། གལ་ཏེ་ཐར་ན་ཅིས་མ་ལེགས། དེ་སྲོག་གཅོད་ཀྱི་ཉེས་པ་དེ་ལས་ཐར་ན། སྲོག་ཁྲིམས་ལས་ཐར་ན་ཅིའི་ཕྱིར་ན་མ་ལེགས་ཏེ། ཤིན་ཏུ་ལེགས་པ་ཡིན་པ་ལྟར། གལ་ཏེ་མི་ཡི་སྡུག་བསྔལ་གྱིས། དམྱལ་བ་དྲངས་ན་ཅིས་མ་ལེགས། ད་རེས་ཀྱི་མི་ཚེ་འདི་ལ་གནོད་བྱེད་ལ་བཟོད་པ་སྒོམ་དུས་ཙ་ནས་དཀའ་ལས་ཁག་པོ་ཡོད། གཞན་གྱིས་གནོད་པ་སྐྱེལ་དུས་ཙ་ནས་སེམས་མ་སྐྱིད་པ་དང་། དེ་ནས་རང་གི་ནོར་ལོངས་སྤྱོད་དང་། མཚན་སྙན་གྲགས་ལ་སོགས་པ་དེ་ཚོ་ལ་ཡང་གནོད་འཚེ་ཆེན་པོ་ཕོག་ཡོང་གི་རེད། དེ་གནོད་འཚེ་ཕོག་འོང་། དེའི་གནོད་འཚེ་ཕོག་དུས་ཙ་ནས་སྡུག་བསྔལ་ཡོང་། སེམས་ལ་སྡུག་བསྔལ་ཡོང་། དེ་སྡུག་བསྔལ་དེ་གི་དེ་ནས་ལ་བཟོད་སྒོམ་བྱེད་ཐུབ་ན། གལ་ཏེ་མི་ཡི་སྡུག་བསྔལ་དེ་གི་བཟོད་སྒོམ་བྱེད་ཐུབ་ན། དེ་ནས་ཚེ་ཕྱི་མ་དམྱལ་བའི་སྡུག་བསྔལ་ལས་ཐར་ཡོང་། བྱས་ཙང་གལ་ཏེ་མི་ཡི་སྡུག་བསྔལ་གྱིས། དམྱལ་བ་དྲངས་ན་ཅིས་མ་ལེགས། དེ་དམྱལ་བའི་སྡུག་བསྔལ་ལས་ཐར་སོང་ན་ཅིས་མ། ད་འདི་ག་ས་ག་ལ་ཡང་འདི་བཟོད་པ་གཅིག་པོ་ལ་སྦྱར་དུས་ཙ་ནས་དེ་འདྲས་ཟེར་ཡོད། གལ་ཏེ་མི་ཡི་སྡུག་བསྔལ་གྱིས་ཟེར་མཁན་དེ་གནོད་བྱེད་ཀྱིས་རང་གི་ལུས་ལ་དེ་ནས་རྡོ་དང་དབྱུག་པ་དང་མཚོན་ཆ་ལ་སོགས་པས་བརྒྱབ་པའི་སྡུག་བསྔལ། སྡུག་བསྔལ་དང་། དེ་ནང་བཞིན་གྱི་མཚན་སྙན་གྲགས་དང་མདུན་ལམ་ལ་ཕོག་ཐུག་བཏང་བའི་སྡུག་བསྔལ། དེ་ལྟ་བུའི་སྡུག་བསྔལ་དེ་ཚོ་ལ་བཟོད་སྒོམ་བྱེད་ཐུབ་ན། བཟོད་པ་སྒོམ་པའི་ཕན་ཡོན་དེ་ལ་བརྟེན་ནས་དེ་ནས་དམྱལ་བར་སྐྱེ་བའི་ལས་ངན་དེ་ཟད་འགྲོ། དམྱལ་བར་སྐྱེ་བའི་ལས་ངན་དེ་ཟད་འགྲོ། དེ་ཟད་འགྲོ་དུས་ད་ནས་དེ་ནས་གལ་ཏེ་མི་ཡི་སྡུག་བསྔལ་གྱིས། དེ་ནས་དམྱལ་བ་དྲངས་ན་ཅིས་མ་ལེགས། ད་དེ་མི་ཡི་སྡུག་བསྔལ་གྱིས་ཟེར་ནས་ད་ག་ལ་ཡིན་ནས་བྱ་རྒྱུ་རེད། དཔེར་ན་ཆ་བཞག་ན་མཚམས་སྒྲུབ་པ་བྱེད་པའི་སྐབས་སུ་ལ་ཡ། ཟས་གོས་འདོད་གསུམ་ལ་གྱོང་ཁུར། ལྟོ་གོས་གཏམ་གསུམ་ལ་གྱོང་ཁུར་ནས་དེ་ནས་རྦད་དེ་ཟ་རྒྱུ་ཡག་པོ་མེད་པ། བཏུང་རྒྱུ་ཡག་པོ་མེད་པ། སྡོད་ས་ཡག་པོ་མེད་པ། དཀའ་ལས་ཚོད་མེད་བདེ་མེད་ཡོད་མཁན་ཞིག་བྱས། ད་དེ་ལྟ་བུའི་སྡུག་བསྔལ་གྱི་ངང་ལ་དེ་ནས་མཚམས་སྒྲུབ་པ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན། བྱེད་ཐུབ་པ་ཡིན་པ་ཡིན་ན། དེ་མིའི་སྡུག་བསྔལ། དཀའ་ལས་དཀའ་སྡུག་བཅས། དེ་ནི་མིའི་སྡུག་བསྔལ་དེ་གིས་ཚེ་ཕྱི་མ་ལ་ངན་སོང་དུ་སྐྱེ་ཡ་ལས་ངན་ཚང་མ་ལ་ཟད་འགྲོ། བྱས་ཙང་གལ་ཏེ་མི་ཡི་སྡུག་བསྔལ་གྱིས། དམྱལ་བ་དྲངས་ན་ཅིས་མ་ལེགས་ཟེར། ད་འདི་ག་ས་ག་ལ་ཕར་ཚུར་སྦྱར་རྒྱུ་ཡིན་པ་རེད། ཕར་ཚུར་སྦྱར་རྒྱུ་ཡིན་པ་རེད། དེ་ཅིག་བྱས། ཡང་དཔེར་ན་ཀ་པ་ཡི་དེ་འདྲ་བོ་རེད་ཡོད། དཔེར་ན་ཆ་བཞག་ན། ཆོས་དེ་ནི་ད་ལྟ་དེ་ཆོས་པ་ཅིག་གི་ངོས་ནས་བཤད་པ་ཡིན་པ་ཡིན་ན། ཆོས་དེ་ལྷག་བསམ་རྣམ་དག་རེད། ཆོས་ཡག་པོ་ཅིག་བྱུང་བ་ཡིན་པ་ཡིན་ན། ཆོས་སྒྲུབ་ཡག་གི་ཉམས་ལེན་དེ་ཡག་པོ་ཅིག་བྱུང་བ་ཡིན་པ་ཡིན་ན། དེ་ལ་བར་ཆད་མང་པོ་འཕྲད་ཀྱི་རེད། རྒྱུ་མཚན་གང་ཡིན་ཟེར་ན། ཆོས་དགེ་བ་དེ་ཡག་པོ་བྱུང་ཙང་ཚེ་ཕྱི་མ་ལ་སྨིན་རྒྱུའི་ལས་ངན་དེ་ཚོ་སྔ་སྣུར་ལ་སྨིན་ཡོང་གི་རེད། ཚེ་ཕྱི་མ་ངན་སོང་དམྱལ་བ་ཡི་དྭགས་དུད་འགྲོའི་སྡུག་བསྔལ་མྱོང་རྒྱུ་གི་ལས་ངན་ཚབས་ཆེན་དེ་ཚོ་ཚེ་འདི་ལ་དེ་ནས་ཆོས་སྒྲུབ་པའི་གི་ཉམས་ལེན་ཡག་པོ་བྱུང་ཙང་དེ་ནས་ཚེ་ཕྱི་མ་ལ་སྨིན་ཡོང་རྒྱུ་གི་ལས་ངན་སྡིག་སྒྲིབ་དེ་ཚོ་སྔ་སྣུར་ལ་ཚུར་མིའི་གི་ལུས་རྟེན་གྱི་སྟེང་དུ་ཡང་དེ་ནས་སྨིན་ཡོང་གི་རེད། དེ་འདྲས་སོང་ཙང་དེ་ནས་ད་ལྟ་མི་ཡི་སྡུག་བསྔལ་གྱི་དམྱལ་བའི་དེ་ནས་དམྱལ་བ་དང་བྲལ་བར་བྱེད། མི་ཡི་སྡུག་བསྔལ་གྱི་དམྱལ་བའི་སྡུག་བསྔལ་དང་བྲལ་བར་བྱེད། དངོས་གནས་བྱས་ན་དེ་ནི་ད་ལྟ་ཆོས་ཉམས་སུ་མ་བླངས་བྱས། དགེ་རྩ་མ་བསྒྲུབས་བྱས། ཚོགས་མ་བསགས་པ་བྱས། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་ལ་